ཡང་ཐད་ཀར་རྒྱལ་མཚན་སླེབས་ན་ནི་སྐྱག་པ་སྤྲད་མཁན་མང་ང་ཞིག་འདུག་ད་ག། ད། ཡ་བ་ད་ཡང་ད་བྱས་མ། ཨ་ནི་ད་དེ་རིང་གི་ཊོ་པིག་འགྲོ་དེ་ག་རེ་གཏམ་ཚེ་ལ་གསུངས་དང་། ང་ཡི་ཆུ་ཚོད་ཕྱེད་ཀ་ཙམ། ཨ་ལས་ང་དམིགས་བསལ་གྱི་ད་ཊོ་པིག་ཟེར་ན་ངེད་ཀྱི་དེང་སང་ད་ཅིག་གི་ང་ཚོའི་དབུ་མའི་ལམ་དང་རང་བཙན་བྱས་བྱས་མི་གི་ད་འདི་གི་ཊོ་པིག་འདི་བརྗོད་གཞི་འདི་ད་ག་ད་འདི་ཁྱེད་ཀྱི་ཁེ་ཕན་ལེན་མཁན་མང་པོ་བྱུང་སོང་བྱས་བྱས་འདི་སྒང་ལ་ཅིག་བཤད་པ་ཡིན། མི་མང་སྤྱི་བཏང་ནས་ང་ཚོ་རྒྱ་བལ་འབྲུག་གསུམ་དང་ཕྱི་རྒྱལ་ཡུལ་གྲུ་ཁག་ནང་ལ་ཡོད་བཞིན་མཁན་མི་མང་ཚོ་ལ་ཞེ་པོ་ཞེ་པོ་ཅིག་གི་ད་ཅིག་གི་མི་མང་ཚང་མ་ལ་ན་ང་མ་བིན་རེད་མ་གཏོགས་98%ཅིག་གི་མི་མང་ཚོ་ནང་ལོགས་ལ་མ་ཏླབ་ཡོད་མ་རེད། དབུ་མའི་ལམ་ལ་མ་ཏླབ་ཡོད་མ་རེད། རང་བཙན་ལ་མ་ཏླབ་ཡོད་མ་རེད། སོ་སོ་ལ་མ་ཏླབ་ག་རེ་ཡོད་རེད། बस पैसा कमाओ, नाम बनाओ, मौज उड़ाओ, སྐྱིད་པོ་བཏང་། དེ་མ་གཏོགས་ཞེ་པོ་ཞེ་པོ་ཁྱད་པར་ཡོད་མ་རེད། རེད་བ། ཨ་ནི་དེ་ག་ནང་བཞིན་ཅིག་གི་ད་ཉེ་དུས་ནང་ལོགས་ལ་སྔས་མ་ཆོལ་ཁ་གཅིག་གི་ད་ངས་མིང་འབོད་གི་མེད། ད་ལྟ་ཆོལ་ཁ་གཅིག་གི་སྤྱི་འཐུས་རྒྱ་བལ་འབྲུག་གསུམ་ནང་ལ་ཕེབས་པ་རེད། ད་ལྟ་ཡུ་རོབ་ཁག་ནང་ལོགས་ལ་ཕེབས་བསྡད་ཡོད་རེད་བ། ད་ང་རང་སྒེར་གྱི་དེ་ནང་ལོགས་ལ་མཐར་གཅིག་ཏུ་ངས་ཚིག་ཐག་མཐོ་པོ་སྒང་ནས་ཁོ་རང་འདི་རེད་བྱས་བྱས་ཞུ་ཡ་གང་ཡང་མེད། ད་ཡིན་ན་ང་རང་བསམ་པ་ནང་ལོགས་ལ་འོས་བསྡུ་2026གི་འོས་བསྡུ་འདི་དང་སྦྲགས་བྱས་ད་འདུག་སེ་ཕེབས་བསྡད་དགོས་རེད་དྲན་གྱི་ཡོད་རེད་བ། གང་ཟེར་ན་ད་ཁོ་རང་ཚོ་ཆོལ་ཁ་འདི་ལ་ད་དཔལ་འབྱོར་མང་པོ་ཆགས་ཡོང་དུས་ཙམ་པ། ཨ་ནི་ཁོ་རང་ཚོ་གི་རྒྱུན་ལས་འདི་ཚོ་ད་ཕྱི་རྒྱལ་ཡུལ་གྲུ་ཁག་ནང་ལ་ཕེབས་བསྡད་ཀྱི་འདུག་རྒྱ་བལ་འབྲུག་གསུམ་ནང་ལ་ནི་ཕེབས་ཚར་རེད། དེ་འདུག་2026གི་རླུང་འཚུབ་འདི་བཀག་ཐུབ་ཡ་ཁག་པོ་རེད་བྱས་བྱས་ངས་འདི་ཅིག་བཤད་པ་ཡིན། ཨ་ནི་2026ནང་ལོགས་ལ་ད་ང་ཚོ་གི་གཞུང་ཞབས་ཀྱི་ལས་བྱེད་ཟུར་པ་གཞུང་ཞབས་ནང་ལ་ཉམས་མྱོང་ཡོད་མཁན་སློབ་སྦྱོང་ཡོད་མཁན་ཞབས་ཕྱི་ཡུན་རིང་པོ་ཞུས་རེད་བྱས་བྱས་2026ནང་ལོགས་ལ་རྒན་གོག་འཁྱེར་ཡོང་ན་དེ་ང་རང་སྒེར་གྱི་ངོས་ནས་ནི་ཨ་ནི་ལོ་གི་ཆ་ནས་age matters དེ་ཏག་ཏག་བསྡད་ཀྱི་མི་འདུག་གཞོན་སྐྱེས་གཅིག་ལ་ང་ཚོས་འགྱུར་བ་ཅིག་གཏང་དགོས་ཀྱི་འདུག་ཅེས་ངས་དེ་ཅིག་བཤད་པ་ཡིན་པ། ཨ་ནི་འདི་སྒང་ལོགས་ལ་ཡང་སྣོན་པ་འདྲ་བོ་རྒྱག་ཡ་ཡོད་ན་ལུང་རྟོགས་ལགས་ཀྱིས་རྒྱག་རོགས་གནང་། རྣམ་པ་ལྷན་རྒྱས་ཚང་མ་ལ་འཚམས་འདྲི་བྱས། ཨ་ནི་དེ་རིང་འདི་གཏམ་ཚེ་ལགས་ཀྱི་ངོ་དེབ་ཐད་གཏོང་ལ་ཡ་མཉམ་ཞུགས་བྱས་རག་པ་དེ་དགའ་པོ་བྱུང་། ཐུགས་རྗེ་ཆེ་ཞུ་ཡ་ཡིན། ཨ་ནི་ཡུན་རིང་པོ་ཞིག་ནས་གཏམ་ཚེ་ལགས་ཡིན་པ་བཀའ་མོལ་ཞུ་ཡ་མ་བྱུང་། སྒེར་ལ་ཡིན་ན་རེད། ཐད་གཏོང་ཡིན་ན་རེད། ཨ་ནི་ད་གོ་ང་ཚོ་དེ་རྣམ་འགྱུར་དེ་གྲང་ལ་ཕྱིན་འདུག་ད་ལྟ་གཏམ་ཚེ་ལགས་ཀྱིས་གསུངས་པ་རེད། བདེན་པ་རེད། ད་ཆོལ་ཁ་བྱེ་བྲག་པ་གཅིག་གིས་སྐོར་སྐྱོད་ཕེབས་བསྡད་ཀྱི་འདུག་གསུང་གི་འདུག་དེ་ཚོ་བདེན་པ་རེད། ད་ང་ཚོ་མི་སུ་དང་སུ་ཡིན་ནའི་ག་པར་འགྲོ་ཆོག་གི་མ་རེད་ཟེར་དེ་འདྲས་ང་ཚོ་གང་ཡང་བཤད་ཀྱི་མེད། དེ་ནི་མི་སུ་དང་སུ་ག་པར་འགྲོ་བ་ཡིན་ནའི་མི་དང་པོ་ཉིད་ལ་མི་དེ་ཆབ་སྲིད་པ་རེད། ཆོས་པ་ཅིག་རེད་ཤག་མི་དཀྱུས་མ་ཅིག་རེད་ཤག་དེ་ལྟ་དགོས་ཡ་གལ་ཆེན་པོ་རེད། ཨ་ནི་ཚོང་པ་ཅིག་ཡིན་པ་ཡིན་ན་ཁོ་ག་པར་འགྲོ་བ་ཡིན་ན་ཁོ་ཚོང་གི་ཆེད་དུ་འགྲོ་གི་ཡོད་རེད་མ་གཏོགས་གཞན་པ་དོན་དག་མེད་ཁོ་པེ་ཤ་འཕྲོ་བརླག་བཏང་གི་མ་རེད། རེད་བ། ཨ་ནི་ཆོས་པ་ཞིག་ཡིན་པ་ཡིན་ན་ཁོ་ག་པར་ཕེབས་པ་ཡིན་པ་ཡིན་ན་ཁོ་རང་ཆོས་ཀྱི་མཛད་འཕྲིན་བསྐྱང་ག་ཕེབས་ཀྱི་རེད་མ་གཏོགས་དོན་དག་མེད་ཆོས་པ་ཚོ་ཕེབས་ཀྱི་མ་རེད། དེ་ངས་སོ་མི་དཀྱུས་མ་འགྲོ་ན་ཁོ་གནས་ཚུལ་ག་བ་སོང་ཙང་ད་ལྟ་ཕེབས་ཐུབ་མཁན་དེ་ཆབ་སྲིད་པ་ཞིག་ཡིན་པ་སོང་ཙང་ཁོ་ཆབ་སྲིད་ཀྱི་ཁེ་ཕན་ཅིག་ལ་གཟིགས་བྱས། ཨ་ནི་ཁོ་རང་ཕེབས་ཀྱི་ཡོད་པ་དེ་ད་ང་ཚོ་ཚང་མ་གིས་ཧ་གོ་དགོས་གནས་སྟངས་ཅིག་དེ་རེད། དེ་ཡི་གཙོ་བོ་མི་2026གི་ད་འོས་བསྡུ། སྤེན་པ་ཚེ་རིང་ལགས་རྒྱལ་ཁ་ཐོབ་པའི་ཆེད་དུ་ཡིན་པ་ཡིན་ན་རེད། ཡང་མིན་ན་ཁོ་རང་ཚོ་མི་ཆོལ་ཁ་བྱེ་བྲག་པ་ཡང་འོས་མི་ཅིག་གྲ་སྒྲིག་བྱས་འདིའི་དུས་ད་འོས་མི་ཅིག་བྱེ་བྲག་པའི་མིང་དངོས་སུ་མ་བཏོན་པ་ཡིན་ནའི་ད་འདི་ལ་ཡང་གང་མང་མང་ཅིག་རྒྱབ་སྐྱོར་བྱེད་ཆེད་དུ་ད་ལྟ་ནི་ད་ཁོར་ཡུག་བཟོས་ཡོད་ལ། ཁོར་ཡུག་བཟོས་ཟེར་དུས་མི་རུག་རུག་བཟོས་ཡོད་ལ། ད་དེ་འདྲའི་ཆེད་དུ་ཕེབས་ཀྱི་ཡོད་པ་དེ་གསལ་པོ་གསལ་རྐྱང་ཅིག་བྱས། ད་དེ་ནས་ང་ཚོ་2026གི་འོས་བསྡུ་ནང་ལ་འོས་མི་དེ་ག་འདྲ་ཞིག་དགོས་རེད་ཅེས་ང་ཚོ་སྐད་ཆ་འདི་ག་རང་ཕལ་ཆེར་གཏམ་ཚེ་ལགས་འདི་གསུང་གི་ཡོད་ས་རེད། དེ་ང་རང་ཡང་འདོད་པ་ད་ག་རང་ཡིན། ད་ང་ཚོ་ཁ་ཤས་ཀྱིས་འདི་ལ་དཔེར་ན་ད་ལྟའི་དུས་ཚོད་འདི་ལ་ད་འཛམ་བུ་གླིང་གི་དཔོན་པོ་སྐད་གྲགས་ཆེ་ཤོས་བཞི་འདྲ་བོ་དེ་དགུང་ལོ་70སྒང་ལ་ཕེབས་བསྡད་ཡོད་རེད། རྣམ་པ་ཚོ་དོ་སྣང་གནང་བ་ཡིན་ན། ན་རེན་དྲ་མོ་དི་ཡིན་པ་ཡིན་ན་ཕལ་ཆེར་74ཡིན་ན་ཅིག་ཆགས་བསྡད་ཡོད་རེད། ཞི་ཅིན་ཕིན་ཡིན་ན་71རེད། དེ་ནས་པུ་ཏིན་འདྲ་བོ་ཡིན་ན་73ཡིན་ན་72ཡིན་ན་ཅིག་རེད། ཨ་ནི་ད་ག་ནང་བཞིན་གྱི་ད་ཌོ་ནལ་ཊམ་78ཆགས་ཀྱི་ཡོད་དུས། ད་འཛམ་བུ་གླིང་ན་ད་ལྟ་ཆ་ལ་དཔོན་པོ་ཆེ་ཤོས་བཞི་དེ་དགུང་ལོ་70སྒང་ལ་ཡོད་རེད། དེ་འདྲ་ཡིན་དུས། ད་འཛམ་བུ་གླིང་གི་དཔོན་པོ་མཐོ་ཤོས་དེ་ཚོ་དགུང་ལོ་70སྒང་ལ་འདུག་ང་ཚོ་བཙན་བྱོལ་སྤྱི་ཚོགས་དགུང་ལོ་70སྒང་ལ་ཁ་ཆེན་ཡོད་ཆོག་གི་མ་རེད་ཟེར་དྲི་བ་དེ་སླེབས་པ་ཡིན་ན། གནད་དོན་གཙོ་བོ་དེ་ལོ་ག་ཚོད་སླེབས་མ་སླེབས་མ་རེད། གནད་དོན་གཙོ་བོ་དེ་གཟུགས་པོའི་གནས་སྟངས་ག་འདྲ་འདུག་ཀླད་པའི་གི་གནས་སྟངས་ལས་ཀ་བྱེད་ཀྱི་ཤུགས་ཚད་ག་ཚོད་འདུག་དེ་གཙོ་བོ་ལྟ་གི་ཡོད་ར། ཡང་ཞིག་མིན་ན་གོང་ས་སྐྱབས་མགོན་ཆེན་པོ་མཆོག་ནང་བཞིན་གྱི་ཅིག་བསམ་དགོངས་པ་བཞེས་ཕྱོགས་ཚོ་ཧ་ལས་པ་ཕུལ་དུ་བྱུང་བ་དེ་འདྲ་ཡོད་ན་གནས་ཚུལ་ཁག་ཁག་མ་གཏོགས། གཞན་པ་ད་བོད་པའི་སྤྱི་ཚོགས་ནང་ལོགས་ལ་ཡ་ད་རྒྱ་བལ་འབྲུག་གསུམ་ག་པར་བཞུགས་ཀྱི་ཡོད་པ་ཡིན་ན་ཀྱང་བོད་ནང་མི་ཤེས་ཏེ་བཙན་བྱོལ་སྤྱི་ཚོགས་ནང་ལ་ཡ་དགུང་ལོ་70ལ་ཕེབས་ཚར་བའི་རྗེས་ལ་མང་ཆེ་ཆེ་ལག་པ་ལ་ད་ཅིག་ཕྲེང་སྔགས་དང་མ་ཎི་ལག་འཁོར་དང་དེ་ནས་སྐེད་པ་ན་ས་དང་པུས་མོ་ན་ས་མང་ཆེ་བ་དེ་འདྲའི་འདྲ་བོ་ཞིག་རེད། དེ་འདྲའི་ཡིན་དུས་དེ་འདྲའི་ཡིན་དུས་སྟངས་ཅིག་གི་ཐོག་ནས་ད་ང་ཚོའི་གི་དགུང་ལོ་70སྒང་ད་ལོ་ཆེན་པོ་དེ་འདྲ་དགོས་ཡ་མི་འདུག་ཟེར། དགོས་ཡ་མི་འདུག་ཟེར་ད་མེད་ན་ཡག་ས་རེད་ཟེར་ང་ཚོས་ཞུ་བཤད་འདི་འདི་རེད་ད། ད་ངའི་རེ་བ་བྱས་པ་ཡིན་ན་ལོ་ཚད་ཀྱི་དབང་དུ་བྱས་པ་ཡིན་ན་ཕལ་ཆེར་ལོ་40 50 60 དེ་བར་ཅིག་ལ་ཡོད་པ་ཡིན་ན་ངས་ཏག་ཏག་འདྲ་མཐོང་གི་ཡོད་རེད་བ། དེ་ནས་ཡར་རྒས་སོང་ན་ང་ཚོ་བོད་པ་ཟེར་མཁན་འདི་ང་ཚོ་བོད་པའི་སྤྱི་ཚོགས་ཁྱོན་ཡོངས་ནང་ལ་འཕྲོད་བསྟེན་གྱི་གཟུགས་པོའི་འཕྲོད་བསྟེན་གྱི་ཐོག་ནས་ད་ལྟ་ཡིན་ན་ང་ཚོ་འཐུས་ཤོར་ཆེན་པོ་ཞེ་པོ་ཅིག་ཡོད་རེད། ད་གཟུགས་པོའི་འཕྲོད་བསྟེན་དེ་འདྲ་ཡིན་དུས། དེ་གཅིག་ད་དེ་ནས་གཉིས་ནས་ད་ལོ་ཚད་ཀྱི་ཐོག་ནས་དེ་རེད། གཟུགས་པོའི་གནས་སྟངས་ཀྱི་ཐོག་ནས་དེ་རེད། ད་ང་ཚོ་གཅིག་དེ་ང་རང་གི་བསམ་བཏང་ན་མ་འོངས་པའི་2026ལོ་ང་ཚོ་འོས་མི་ག་འདྲ་ཞིག་དགོས་འདུག་ན་ང་ཚོ་འཐབ་རྩོད་ཀྱི་ཐོག་ལ་དགོངས་པ་མང་ཙམ་བཞེས་ཐུབ་མཁན་ཅིག་དགོས་ཀྱི་འདུག་བསམ་གྱི་འདུག་ར། ད་བསམ་བཏང་སྟངས་གཉིས་རེད། གཅིག་དེ་འཐབ་རྩོད་ཀྱི་ཐོག་ལ་བསམ་བཏང་སྟངས་གཅིག་དང་གཉིས་དེ་ང་ཚོ་བཙན་བྱོལ་སྤྱི་ཚོགས་ནང་ལ་ག་ཚོད་ཐུབ་ཐུབ་ཀྱི་ཚུར་གཅིག་ལ་སྒྲིལ་ཐུབ་ཡས་ཀྱི། གཅིག་ལ་སྒྲིལ་ཡས་ཀྱི་བསམ་བློ་བཏང་ཐུབ་མཁན་ཞིག་ལ་དཀྱིལ་མ་ལ་བརྟེན་ལངས་ཐུབ་མཁན་ཞིག་དཔེར་ན་ད་ལྟའི་དུས་ཚོད་འདྲ་བོ་ཆ་མཚོན་པ་ཡིན་ན། སྤེན་པ་ཚེ་རིང་འདྲ་བོ་ཡིན་ན་ད་ཟུར་ལ་སྐྱོག་བསྡད་པ་ཞིག་མ་གཏོགས་དཀྱིལ་ལ་ཡོད་བསྡད་པ་ཞིག་སོ་སོའི་ངོས་ནས་མཐོང་གི་མེད། དྲང་པོ་ཞུས་པ་ཡིན་ན་ལ་དེ་སྤེན་པ་ཚེ་རིང་མ་དགའ་བ་དེ་འདྲ་གང་ཡང་མེད། རྩ་བའི་ང་སྤེན་པ་ཚེ་རིང་གི་བསམ་བློ་འཁྱེར་ཕྱོགས་ལ་མཐའ་གཅིག་ཏུ་དགག་པ་རྒྱག་མཁན་མི་ཞིག་ཡིན། དེ་དངོས་ཡོད་གནས་ཚུལ་རེད། དེ་འདྲ་ཞེ་པོ་སྦས་དགོས་ཡ་དེ་འདྲ་གང་ཡང་མེད། སྤེན་པ་ཚེ་རིང་གིས་ཅིག་གི་རྒྱལ་ཁབ་དང་མི་རྒྱལ་ཁབ་བོད་ཀྱི་རྩ་དོན་ལ་བསམ་བློ་བཏང་སྟངས་ཡིན་ན་ང་མཐའ་གཅིག་ཏུ་དགག་པ་རྒྱབ་ཀྱི་ཡོད། ད་ག་ནང་བཞིན་དཔལ་འབྱོར་མཁོ་སྒྲུབ་ཀྱི་ཐོག་ནས་བསམ་བློ་བཏང་སྟངས་ཡིན་པ་ན་ང་མཐའ་གཅིག་ཏུ་དགག་པ་རྒྱབ་མཁན་དེ་འདྲ་རེད། ད་ག་ནང་བཞིན་སྤེན་པ་ཚེ་རིང་གིས་རྡོག་རྩ་གཅིག་སྒྲིལ་ལབ་ཚིག་ཅིག་བེད་སྤྱོད་བཏང་གི་རེད། དེ་ཚིག་འདི་ལ་ཡིན་པ་ཡིན་ན་ཚིག་འདི་ཁོ་རང་གི་བསམ་བློ་བཏང་ཡ་རྡོག་རྩ་གཅིག་སྒྲིལ་དེ་དང་ངའི་གི་བསམ་བློ་བཏང་ཡ་རྡོག་རྩ་གཅིག་སྒྲིལ་དེ་ཁ་ཁ་རེད་ད། ངའི་རྡོག་རྩ་གཅིག་སྒྲིལ་ལབ་ཡ་དེ་ཆོལ་གསུམ་དབྱེར་མེད། ཕོ་མོ་དབྱེར་མེད། རྒན་གཞོན་དབྱེར་མེད་ཟེར་དེ་ཡིན་ན་སྤེན་པ་ཚེ་རིང་གི་རྡོག་རྩ་གཅིག་སྒྲིལ་ཟེར་དེ། ད་ཁོ་རང་གི་ཁྱབ་ཁོངས་ཀྱི་མི་དེ་གི་དེ་གཅིག་སྒྲིལ་བཟོ་ཡ་མ་གཏོགས་ཁོ་རང་ལ་མ་དགའ་མཁན་མི་དེ་ཟུར་ཕུད་རང་ཟུར་ཕུད་རྒྱང་ཕུད། སྡུག་རུས་ངན་ཚད་ག་རེ་ལབ་དགོས་བྱུང་ན་གང་ལྟར་སྐོར་ར་བརྒྱབ་ནས་ཤ་སྟག་ལབ་ནས་ཕེབས་བསྡད་ཀྱི་འདུག་ད་གཞན་པ་ད་ཕར་བཞག་རྗེས། ཐ་ན་སྤྱི་འཐུས་གྲོས་ཚོགས་ལ་ཡང་སྤེན་པ་ཚེ་རིང་གིས་སྡུག་རུས་ངན་ཚད་ལབ་ནས་ཕེབས་བསྡད་ཀྱི་འདུག་སྤྱི་འཐུས་ཚོས་དྲི་བ་ཆོ་མི་ཆོ་བཏང་གི་འདུག་ཟེར་ཡ་ལ་སོགས་པ་དང་། ད་གང་ལྟར་མ་ལྟར་ཁ་ཐུག་ལབ་ན་མ་ལབ་ན་སྤྱི་འཐུས་ཚོས་དྲི་བ་ཆོ་མི་ཆོ་བཏང་གི་འདུག་ད་དེ་འདྲའི་འདྲ་མི་འདྲ་ལབ་ནས་ཕེབས་བསྡད་ཀྱི་འདུག་དེ་ཚོ་དེ་འདྲ་ཡིན་དུས། ཡང་ངའི་བསམ་བློ་བཏང་སྟངས་བྱས་པ་ན་མ་འོངས་པ་བྱུང་ན་ང་ཚོ་སྲིད་སྐྱོང་ག་འདྲ་ཞིག་སླེབས་པ་ཡིན་ན་བོད་པའི་འཐབ་རྩོད་ཐོག་ལ་ཡང་བསམ་བློ་བཏང་ཐུབ་མཁན། འཐབ་རྩོད་བསམ་སྟངས་ཟེར་དུས་ཁ་ནས་དབུ་མའི་ལམ་ལབ་བསྡད་པ་དང་ཁ་ནས་རང་བཙན་ལབ་བསྡད་པ་དེས་ཕན་གྱི་ཡོད་མ་རེད། ཁ་ནས་ལབ་པ་ནི་འདི་ག་ལག་ལེན་དང་ལས་འགུལ་སྤེལ་ཐུབ་མཁན། བོད་མི་སྒྲིག་འཛུགས་ངོས་ནས་ཡིན་ན་ལས་འགུལ་སྤེལ་ཐུབ་པ། བོད་མི་སྒྲིག་འཛུགས་ངོས་ནས་ལས་འགུལ་སྤེལ་མ་ཐུབ་པ་ན་གཞུང་འབྲེལ་མ་ཡིན་པའི་ཚོགས་པ་སོགས་ལ་ཡང་ལས་འགུལ་སྤེལ་གྱི་སེམས་འགུལ་བྱེད་སྐུལ་སློང་བྱེད་ལ། ད་ག་ནང་བཞིན་སྤྱི་ཚོགས་ནང་ཡང་ཅིག་གི་ལས་འགུལ་སྤེལ་ནས་འགྲོ་མཁན་ལས་འགུལ་སྤེལ་ནས་ཕེབས་མཁན་ཚོ་ལ་ཡིན་པ་ཡིན་ནའི་དུས་རྟག་ཏུ་དེ་གའི་ལ་དོ་སྣང་གནང་། ག་བ་ས་ཆ་ག་བ་ག་བ་ཕེབས་ཤག་དེ་གའི་དེ་འཕྲོད་བསྟེན་ལ་དོ་སྣང་གནང་ཡ། ད་དཔེར་ན་ཅིག་གི་བཙན་བྱོལ་སྤྱི་ཚོགས་ནང་རྐང་འཁོར་བཞོན་ནས་ལས་འགུལ་སྤེལ་གྱི་ཡོད་པ་ཡིན་ན་རྐང་ཐང་བཞོན་ནས་ལས་འགུལ་སྤེལ་དེ་ཚོ་ལ་བོད་གཞུང་གིས་དངོས་སུ་རྒྱབ་སྐྱོར་བྱེད་པ་ཡིན་ན་ལྟ་བ་ལངས་ཕྱོགས་ཀྱི་ཐོག་ནས་འགྲིག་མ་འགྲིག་དེ་འདྲས་ཡོང་ཆོག་གི་རེད། ད་ག་ནང་བཞིན་གྱི་སྤྱི་འཐུས་གྲོས་ཚོགས་ནང་ལ་དྲི་བ་ལན་རྒྱག་དགོས་ཐུག་པ་ཡིན་པ་ཡིན་ན་དེ་ཚོ་གི་འཕྲོད་བསྟེན་ལ་བོད་མི་སྒྲིག་འཛུགས་འགན་འཁྱེར་བ་ཡིན་ན་དེ་ངས་སུ་གང་སྐྱོན་བརྗོད་བྱེད་ཀྱི་མ་རེད་བསམ་གྱི་འདུག་ར། དཔེར་ན་ད་ལྟའི་དུས་ཚོད་ལ་ཡ་རྒྱ་གར་གྱི་ད་བྱང་ཤར་ཁུལ་དུ་ལ་པཱ་ལགས་འཇམ་དབྱངས་བསྟན་འཛིན་ལགས་ཀྱི་པཱ་ལགས་ཅིག་རྐང་འཁོར་བཞོན་ནས་ཕེབས་འགྲོ་གི་འདུག་ད་གཏམ་ཚན་ལ་མཁྱེན་གྱི་རེད། ང་ཚོས་ཧ་གོ་སྙིང་རྗེ་པཱ་འཇམ་དབྱངས་བསྟན་འཛིན་ལགས་འདྲ་བ་ཡིན་ན་ད་དགུང་ལོ་ཡར་སོང་ཤག་རྐང་འཁོར་བཞོན་བྱས་ཁོ་རང་ད་ཉི་མ་ཚ་བོ་ད་ད་ལྟའི་དུས་ཚོད་རྒྱ་གར་དུ་གཅིག་ལ་གཅིག་ཉི་མ་ཚ་ཡོད་དེ་འདྲའི་དཀྱིལ་ལ་ཡ་རྐང་འཁོར་བཞོན་ནས་ཕེབས་དུས་དུས་ཞལ་རས་ཚོ་ཚིག་ཞིག་ད་གང་ལྟར། དེ་ཚོ་ལ་ཡིན་ན་བོད་མིའི་སྒྲིག་འཛུགས་ངོས་ནས་ཅིག་འཕྲོད་བསྟེན་གྱི་ཐོག་ནས་མཐུན་རྐྱེན་སྦྱར་ཡས་འགྲོ་གི་འདུག་དཔེར་ན་ཆུ་སྦྱིན་དང་ཆུ་ཡིན་ན་རེད་ད་ཅིག་དེ་འདྲ་ད་བོད་མིའི་སྒྲིག་འཛུགས་ཀྱིས་བྱས་པ་ཡིན་ན་གལ་ཡོད་མ་རེད་བསམ་གྱི་འདུག་ར། གལ་ཡོད་རེད་བསམ་གྱི་མེད་དྲང་པོ་ཞུ་བ་ཡིན་ན་ར། ད་པེ་ཤག་འདྲ་བོ་སྤྲད་ཕྱིན་ན་ཡང་ཁོ་ལྟ་གྲུབ་ཀྱི་ཐོག་ནས་ད་ཅིག་ལབ་ཡ་དེ་འདྲ་ཡོད་རེད་མ་དེ་འདྲ་ཅིག་གལ་ཡོད་ནས་དེ་འདྲ་བྱས་པ་གོ་མ་མྱོང་ར། ཐ་ན་མིང་ཅིག་བཏོན་ཡ་མཐོང་མ་སོང་། བོད་སྤྱི་འཐུས་གྲོས་ཚོགས་ནང་ད་ནམ་རྒྱུན་ནས་ང་ཚོ་བོད་མི་བོད་པའི་སྤྱི་ཚོགས་ནང་ལས་འགུལ་ག་བ་སྤེལ་བ་ཡིན་ན་བོད་མི་སྒྲིག་འཛུགས་ཀྱི་མིང་བཏོན་ནས་དེ་ལ་ཆེ་བསྟོད་འདྲ་བོ་བྱེད་ལུགས་སྲོལ་སྐོར་མི་འདུག་བ། ཨ་ནི་སྤྱི་འཐུས་གྲོས་ཚོགས་ནང་ལ་སྤྱི་འཐུས་ཚོ་གིས་དྲི་བ་བཏང་དུས་སྐོར་ལ་ཨ་ནི་ང་ཚོ་གིས་ལྟ་བསྡད་ཡོད་ཟེར་འདྲ་བོ་དེ་འདྲ་དོ་སྣང་བྱེད་ཀྱི་ཡོད་ཟེར་འདྲ་བོ་དེ་འདྲ་འོ་དེ་ཚོ་ཡིན་དང་ཡིན་ཐུགས་རྗེ་ཆེ་འདྲ་ལབ་མ་གཏོགས། སྤྱི་འཐུས་གྲོས་ཚོགས་ཀྱི་སྤྱི་འཐུས་ཚོས་ཀྱི་དྲི་བ་བཏང་མི་དགོས་པའི་ཐོག་ནས་ཡང་བོད་མི་སྒྲིག་འཛུགས་ཁོ་རང་གི་མ་སྐུལ་དང་བླངས་ཀྱི་ཐོག་ནས་ཅིག་ལས་འགུལ་སྤེལ་མཁན་སུ་དང་སུ་ཡིན་པ་ཡིན་དེ་གས་དེ་ལ་ཡང་ཐུགས་རྗེ་ཆེ། ལྟ་གྲུབ་ཀྱི་ཐོག་ནས་ང་ཚོ་མ་མཐུན་པ་ཡིན་པ་ཡིན་ན་ཡང་ཁྱེད་རང་ཚོའི་ལས་ཀ་འདི་ཨ་ནི་བོད་སྤྱི་པའི་དོན་དག་བྱེད་ཀྱི་ཡོད་པ་སོང་ཙང་ང་ཚོའི་ངོས་ནས་དུས་རྟག་ཏུ་འཚམས་འདྲི་དང་བསྔགས་བརྗོད་དེ་འདྲ་ཡོད་ལབ་པ་ལ་ཁོ་སྐྱོན་གང་ཡང་མི་འདུག་བསམ། དེ་འདྲའི་ལབ་མཁན་ཅིག་ང་ཚོ་དགོས་ཀྱི་འདུག་ར། དེ་འདྲ་བྱེད་དུས་ང་ཚོ་མ་འོངས་པའི་གི་སྲིད་སྐྱོང་འདི་ད་ཅིག་གཞིས་ཆགས་སྲུང་སྐྱོབ་བྱས་འདྲ་བོ་དེ་འདྲ་ད་ང་ཚོ་ཅིག་གཞིས་ཆགས་ཁག་གི་གཞིས་ཆགས་སྲུང་སྐྱོབ་བྱས་འདྲ་བོ་དང་ཨ་ནི་ཅིག་གི་གཞིས་ཆགས་སྐོར་ར་རྒྱག་མཁན་ད་དེ་འདྲའི་ང་ཚོ་དགོས་ཡ་མི་འདུག་བསམ་གྱི་ཡོད་ར། དེ་ལ་ལྡོག་སྟེ་ག་རེ་དགོས་འདུག་ལབ་ན་ད་ང་ཚོ་བོད་གཞུང་གི་སྲིད་བྱུས་དེ་དབུ་མའི་ལམ་ཡིན་པ་ཡིན་ན་དབུ་མའི་ལམ་སྒང་ལ་ཡང་ལས་འགུལ་སྤེལ་མཁན་ཐང་ལ་ཐོན་ཞིང་ལས་འགུལ་སྤེལ་རོགས། དེ་འདྲས་ཅིག་དགོས་ཀྱི་འདུག་མ་ད་གཞིས་ཆགས་ཁག་སྐོར་ར་བརྒྱབ་བསྡད་ན་ཁོ་པེ་ཤག་མང་པོ་འཕྲོ་བརླག་འགྲོ་ཡ་མ་གཏོགས་གཞིས་ཆགས་ལ་རག་ཡ་ནི་ཁྱད་མི་འདུག་བ། ད་ལྟ་བར་དུ་ཅིག་སྤེན་པ་ཚེ་རིང་གཞིས་ཆགས་མང་པོ་ཅིག་ལ་ཕེབས་ཡོད་དེ་ནས་དེ་ཕེབས་ཅིག་སྤེན་པ་ཚེ་རིང་གཞིས་ཆགས་འདི་ལ་འདི་གནང་ཅིག་འདི་ལ་འདི་གནང་ཤག་ཟེར་དེ་འདྲས་གོ་ཡ་མི་འདུག་མི་གོ་བའི་ག་བ་ཕེབས་པ་ཡིན་པ་ན་མང་ཚོགས་ནང་ལ་ད་སྤེན་པ་ཚེ་རིང་སླེབས་སོང་ཡང་། སྤྱི་ཚོགས་ག་རེ་དཀྲུག་གི་ཡིན་ན་ཡང་སྐད་ཆ་བརྡབ་གསིག་ག་རེ་བཏང་གི་ཡིན་ན་ཡང་སྐད་ཆ་ག་རེ་བཤད་ཀྱིན་དེ་འདྲའི་ཅིག་སེམས་ཁྲལ་འདྲ་བོ་བྱེད་བསྡད་ཅིག་དང་། ཨ་ནི་ཅིག་མ་ཡོང་ན་ཆད་པ་སྒོར་མོ་500་རྒྱག་གིན་ཟེར་ལ་སོགས་པ་དང་། ད་གང་ལྟར་དེང་སང་ས་ཆ་ཁ་སང་དཔེར་ན་ཁ་སང་ཀ་ལོན་སྦུག་དང་སྒང་ཏོག་དུ་བ་ཕེབས་བསྡད་པའི་སྐབས་སུ་ཁོ་རང་ཚོ་སྒོར་གཞས་འཁྲབ་མཁན་དེ་འདྲ་འདུག་དེ་ཚོ་ཡང་མང་པོ་ཅིག་སྡུག་སྐད་ཤོར་བསྡད་ཀྱི་རེད། ད་སྤེན་པ་ཚེ་རིང་ཕེབས་སྐོར་ལ་ཡང་ཡིན་གཅིག་མིན་གཅིག་གཟའ་ལྷག་པ་མིན་པ་ཡིན་ན་སྒོར་གཞས་འཁྲབ་དགོས་དེ་ལབ་ཀྱི། ད་དེ་འདྲའི་སྐད་ཆ་མང་པོ་གོ་ཡ་འདུག་སོང་ཙང་དེ་ཚོ་མང་ཚོགས་ལ་ཕན་གྱི་འདུག་གནོད་ཀྱི་འདུག་དེ་ཚོ་དགོངས་པ་བཞེས་དགོས་ཡ་ཅིག་རེད་ཤག་བསམ་སོང་ཙང་ངས་ཀྱི་ད་བསམ་བཏང་ཡ་འདི་ང་ཚོ་ད་རྒྱ་དམར་སྲིད་སྐྱོང་ག་འདྲ་ཞིག་སླེབས་ན་ང་ཚོ་འཐབ་རྩོད་ཀྱི་ཐོག་ལ་ཏོག་ཙམ་བསམ་བློ་བཏང་ཐུབ་ཡིན། རྒྱ་ནག་ཐོག་ལ་ལྟ་སྟངས་འཇམ་པོ་མ་ཡིན་པ་ལྟ་སྟངས་མཁྲེགས་པོ་འཛིན་མཁན་ཞིག་ང་ཚོ་ལྟ་སྟངས་མཁྲེགས་པོ་ཟེར་དུས་རྒྱ་ནག་ལ་ང་ཚོ་ཞུམ་ཞུམ་ཁུམ་ཁུམ་ག་རེ་བྱེད་པ་ཡིན་ན་རྒྱ་ནག་ལ་གནོད་ཀྱི་རེད། གཅིག་རྒྱ་ནག་གནོད་ཀྱི་རེད་ཟེར་ཁུམ་བསྡད་ཞིག་ཏོ། ཨ་ནི་གཅིག་བྱེད་པ་ཡིན་ན་ཨ་མི་རི་ཀ་རླུང་ལངས་གི་རྒྱ་གར་རླུང་ལངས་གི་ཟེར་ཞིག་ཏོ། དེ་འདྲས་བསམ་བློ་བཏང་ཡས་མ་ཡིན་པ་བྱས་ལོ། ཨང་ཀི་དང་པོ་དེ་སོ་སོ་བོད་རྒྱལ་ཁབ་བོད་མི་རིགས་བསམ་བཏང་ཐུབ་མཁན་སྲིད་སྐྱོང་ཅིག་རྗེས་མ་ང་ཚོ་ད་སུ་ཡིན་པ་ཡིན་ན་ང་ལ་ཁྱད་པར་གང་ཡང་མེད་རོ། ད་དེང་སང་དུས་ཚོད་ལ་མིང་འདྲ་མི་འདྲ་སྟོན་གྱི་འདུག་མིང་སྟོན་ཏོག་ཙམ་སྔ་དྲགས་ཀྱི་རེད་བསམ་གྱི་འདུག་རོ་ང་ཚོ། འོ་དེ་ད་དེ་ངས་མ་འོངས་པའི་སྲིད་སྐྱོང་དང་འབྲེལ་བའི་ཐོག་ནས་དེ་འདྲའི་རིགས་ཅིག་འཁོར་སོང་། ད་ལྟ་ཨ་མི་རི་ཀ་གི་ད་སྲིད་འཛིན་གྱི་འོས་བསྡུ་ཚར་ཚར་ཟིན་པ་སོང་ཙང་རྒྱ་ཆེ་མང་ཚོགས་མང་པོ་ཅིག་གི་ཀླད་པ་ནང་ལོགས་ལ་ཡ་ད་འོས་བསྡུ་ནང་ལ་ཡ་ཆ་ཤས་ག་རེ་ལེན་ཆ་ཤས་གང་འདྲས་ལེན་དགོས་ཀྱི་ཡོད་མེད་ག་དུས་ལེན་དགོས་ཀྱི་ཡོད་མེད། ཆ་ཤས་ལེན་པའི་སྐབས་སུ་དགོངས་པ་ག་རེ་གནད་དོན་གང་གི་ག་རེ་ག་རེ་ཐོག་ལ་དགོངས་པ་བཞེས་དགོས་ཀྱི་ཡོད་མེད་རོ། དེ་ག་ནང་བཞིན་འོས་བསྡུ་ནང་ལ་དགོངས་པ་བཞེས་ཆ་ཤས་ལེན་པའི་སྐབས་སུ་ཡ་ཅིག་མིང་ཡོད་རྒྱུ་ཡོད་མཁན་དང་ད་རྒྱུ་དཔལ་འབྱོར་ཡོད་མཁན་ཡིན་ན་རེད། ད་ཅིག་དཔེར་ན་ཨ་མི་རི་ཀ་འོས་བསྡུ་འདྲ་བོ་ཆ་མཚོན་པ་ཡིན་ན་རྒྱུ་དཔལ་འབྱོར་ཡོད་མཁན་ད་འཛམ་བུ་གླིང་གི་ཕྱུག་ཤོས་ཨེ་ལོན་མཱ་སི་ཨེ་ལོན་མཱ་སི་ཡིན་པ་ཡིན་ན་ཨ་མི་རི་ཀ་འོས་བསྡུ་ནང་ལ་མཉམ་ཞུགས་བྱས་ཆ་ཤས་ལེན་པའི་ཞེ་པོ་ཅིག་ཧ་ལས་པའི་ཁོ་རང་གི་དུས་ཚོད་པེ་ཤ་ཆ་མཚོན་པ་ཡིན་ན་ཨ་མི་རི་ཀ་ཌོ་ལར་ས་ཡ་8་དང་ལྷག་ཅིག་ཁོ་རང་སྒེར་གྱི་ངོས་ནས་ཞལ་འདེབས་བརྒྱབ་ཡོད་རེད། དུས་ཚོད་མང་པོ་ཞིག་བཏང་ཡོད། ད་ཁོས་ཁ་གཏད་མང་པོ་ཞིག་ལ་ཁ་གཏད་བརྒྱ་ཆ་100་བསགས་ཡོད། ས་ཁང་མང་པོ་ཞིག་ལ་ཁོས་ཁ་གཏད་བསགས་ཡོད། ད་ག་ནང་བཞིན་གྱི་ཨ་མི་རི་ཀའི་གློག་བརྙན་འཁྲབ་མཁན་པ་གཞས་འཁྲབ་མཁན་ད་སྒྱུ་རྩལ་བ་མང་པོ་ཞེ་པོ་ཅིག་གིས་ཆ་ཤས་ལེན་བྱས་འདི་ནང་ལ་ཆ་ཤས་ལེན་སོང་དངོས་སུ། སོང་ཙང་དེ་ཚོ་བསམ་ད་ཡང་ང་ཚོ་བཙན་བྱོལ་སྤྱི་ཚོགས་ནང་གི་ད་ཅིག་ཞེ་པོ་ཞེ་པོ་ད་ཁྱད་ཡོད་མ་རེད། ང་རང་ཚོ་སྤྱི་ཚོགས་ལ་སྤེལ་བའི་ཡང་ཅིག་མཁས་དབང་ཡིན་ཟེར་མཁན་འདྲ་བོ་དང་སྒྱུ་རྩལ་བ་ཡིན་ཟེར་མཁན་དེ་འདྲ་ཡོད་དུས་རྣམ་པ་ཚོ་ངོས་ནས་ཡིན་ན་ཆ་ཤས་ལེན་དགོས་འདི་ཉིད་གལ་ཆེན་པོ་རེད་བསམ་གྱི་འདུག་ར། གཅིག་གིས་འོས་བསྡུ་ལས་དེ་ལོ་4་ལ་ཐེངས་མ་ལོ་5་ལ་ཐེངས་མ་གཅིག་མ་ཞིག་སླེབས་ཀྱི་མི་འདུག་དེ་དུས་ཚོད་དེ་ལ་སོ་སོ་ཐོན་བྱས་རྒྱ་ཆེ་མང་ཚོགས་གང་མང་མང་ཅིག་འོས་བསྡུ་ནང་ལ་ཆ་ཤས་ལེན་གྱི་ཐོག་ལ་འབོད་སྐུལ་ཞུ་ཡས་སྐུལ་སློང་བྱེད་ཐུབ་ཡས་དེ་གི་དེ་དེབ་སྐྱེལ་བྱེད་གར་འགྲོ་ཐུབ་ཡས་དེ་འདྲ་ལ་བྱས་ཡོད་ཅིག་སྒྱུ་རྩལ་བ་ཚོ་ཡིན་པ་ཡིན་ན་ཁྱབ་བསྒྲགས་དྲིལ་བསྒྲགས་ཞུ་རྒྱུ་འདྲ་བོ་དེ་འདྲ་བཟོས་བྱས་ན་དེ་གལ་ཡོད་མ་རེད་བསམ་གྱི་འདུག་ཡིན་གཅིག་མིན་གཅིག་སྒྱུ་རྩལ་བ་དང་མཁས་དབང་དང་དེ་ཚོ་སོ་སོ་མི་ཡིས་སོ་སོ་ལ་ཕོག་ཐུག་འདྲ་ཞིག་འགྲོ་གི་རེད་བསམ་བྱས་པའི་ག་དུས་ཡིན་ན་ཡང་ཅིག་ཟུར་ལ་བསྡད་ཡིབ་ནས་བསྡད་གབ་ནས་བསྡད་ཟེར་མཁན་དེ་ཡག་པོ་མཐོང་གི་མེད། སྤྱིར་བཏང་ཡག་པོ་རེད། མཁས་དབང་ཚོ་ཡིན་པ་ཡིན་ན་སྒྱུ་རྩལ་བ་ཚོ་ཡིན་པ་ཡིན་ནའི་རོ། ཡིན་པ་ནི་འོས་བསྡུ་དེ་ང་ཚོ་ཚང་མའི་གི་དོན་དག་ཡིན་པ་སོང་ཙང་དེ་འདྲའི་ཐོག་ལ་ཚང་མས་གི་ཇེ་མང་ཆ་ཤས་ལེན་དགོས་དེ་གལ་ཆེན་པོ་རེད་བསམ་ན། རྒྱ་ཆེ་མང་ཚོགས་དང་ཡིན་པ་ཞིག་ང་ཚོ་ནམ་རྒྱུན་ནས་དྲ་རྒྱ་ནང་ལ་ཞེ་པོ་ཞེ་པོ་བཤད་ད། ང་ཚོ་བཤད་མཁན་ད་ང་ཚོ་རིགས་གཅིག་བཤད་དེ་གོ་དེ་སྤྱི་ཚོགས་ཀྱི་ཡང་དམངས་གཙོ་སྤྱི་ཚོགས་ནང་ལ་དེ་ཟུར་གཅིག་རེད་རོ། ང་ཚོ་གི་སྐད་ཆ་བཤད་པ་དེ་ལ་དགའ་མཁན་ཡོད་རེད། མ་དགའ་མཁན་ཡོད་རེད། དགའ་མཁན་གཅིག་གིས་ང་ལ་བསྟོད་ར་བཏང་གི་རེད། ང་ཚོ་ཞུ་དགའ་དགོས་ཟེར་མཁན་མེད། མ་དགའ་མཁན་གཅིག་གིས་ང་ཚོ་སྨད་ར་འདྲ་བོ་དང་གཏམ་ཚན་གྱི་ཁྲིམས་ཁང་ལ་སྐྱེལ་ཡིན་ན་གཏམ་ཚན་སེམས་ཤུགས་ཀྱི་ཆགས་ཡོད་མ་དེ་ཚོ་ཡིན་དུས། འདི་ལ་ང་ཚོ་ཧང་སང་དགོས་ཡིན་ན་ང་ཚོ་གལ་ཆེ་ཤོས་དེ་ང་ཚོ་ག་རེ་བྱེད་དགོས་ལབ་པ་ཡིན་ན་བཙན་བྱོལ་ཆབ་སྲིད་ཀྱི་སྤྱི་ཚོགས་ཀྱི་ནང་ལོགས་ལ་ཕྱོགས་འགལ་ཚོགས་པ་ཟེར་ཅིག་དང་ཁ་གཏད་ཚོགས་པ་ཟེར་ཅིག་དང་གཞུང་ལ་ཡང་སྐུར་འདེབས་བྱེད་མཁན་དང་གཞུང་ལ་ཡང་ད་ག་ལ་བ་ཚ་ཚ་ཚ་འུ་ཚ་འདེད་བཏང་མཁན་ཅིག་དགོས་ཀྱི་ཡོད་དུས། འདི་གི་ཚབ་ཏུ་སྟོང་ཆ་འདྲ་བོ་དེ་ད་ང་ཚོའི་གི་སྐུ་ངལ་གྱི་འབད་བརྩོན་འདྲ་བོ་བྱེད་དགོས་རེད་མ་གཏོགས་ང་ཚོ་ཡང་ཆེད་དུ་གཉེར་ནས་མི་ལ་སྐྱོན་བརྗོད་བྱེད་ཐོག་ལ་ཆེད་ལས་པ་འདྲ་བོ་དང་སློབ་སྦྱོང་འདྲ་བོ་བྱེད་དེ་འདྲ་གང་ཡང་མ་རེད། གཏམ་ཚེ་ཡིན་ན་ཁོ་རང་སྔོན་མ་སྙིང་རྗེ་དམག་མི་འདྲ་བོ་བྱས་དེ་ནས་མི་སུད་སི་དང་ཁོ་རང་སྒེར་གྱི་ཁྱིམ་ཚང་བསྐྱངས་བྱས་བསྡད་དེར་མ། ངས་ཀྱི་སློབ་སྦྱོང་བྱས་འདྲ་བོ་ཡིན་ན་མི་ལོ་20་རིང་ངས་ནང་པ་སངས་རྒྱས་པའི་གཞུང་རྒྱ་ཆེན་པོ་མཚན་ཉིད་ལྟ་མཚན་ཉིད་ནང་ལ་ཡང་མི་ལ་སྐྱོན་བརྗོད་བྱས་རྩ་བ་ཉིད་ནས་བྲིས་ཡོད་མ། དེ་རྣམ་པ་ཚོ་ཧ་གོ་གི་ཡིན་ན་མཚན་ཉིད་ནང་ལ་ག་རེ་ཡོད་ལབ་ན་དགག་ཕྱོགས་སྒྲུབ་ཕྱོགས་ཟེར་དེ་སྐད་ཆ་བཤད་དགོས་ག་དུས་ཡིན་པ་ཡིན་ན། དེ་དགག་ཕྱོགས་ཟེར་སྐད་ཆ་བཤད་དེ་མཚན་ཉིད་པའི་ནང་ལ་དགག་ཕྱོགས་སྐད་ཆ་བཤད་དེ་སྒྲུབ་ཕྱོགས་ཀྱི་གནས་ཚུལ་དེ་གཙང་མ་ཆགས་ཡ་དང་དེ་གསལ་པོ་བྱས་བརྟན་པོ་བྱས་མགྱོགས་པོ་ཧ་གོ་ཡ་དོན་དག་ལ་དགག་ཕྱོགས་སྐད་ཆ་བཤད་དགོས་རེད་མ་གཏོགས་དེ་དགག་ཕྱོགས་རང་ཚད་ཞིག་འདི་ག་ལ་དུས་ཚོད་བཏང་། དེ་འདྲས་རྩ་བ་ཉིད་ནས་མ་རེད། དེ་འདྲས་ཡིན་དུས་ད་དེ་ཚོ་ངས་དང་པོ་ད་སྔོན་གླེང་འདྲ་བོ་དེ་ཡིན་གཏམ་ཚེ་ལ། ཨ་ལ། དེ་ནས་ད་ལྟ་ལུང་རྟོགས་ལགས། ངས་འདི་ཅིག་བཤད་ཀྱི་ཡིན་རེད་བ། འདི་སྒང་ལོགས་ལ་ཡང་སྣོན་པ་དང་གསལ་བཤད་འདྲ་བོ་བྱས་ན་ལུང་རྟོགས་ལགས་ཀྱིས་སྐྱོན་རོགས་གནང་ཞུ་ཡ་ཡིན། ད་ལྟ་ང་རང་ཚོ་གི་སྤྱི་ཚོགས་ནང་ལོགས་ལ་རིགས་ཁ་ཤས་ཅིག་གིས་ད་ཆོས་བརྒྱུད་ཁག་གི་སྤྱི་འཐུས་འདི་རྩ་བ་རང་དགོས་ཡ་མི་འདུག་བྱས་བྱས་བཤད་འགྲོ་བསྡད་ཀྱི་ཡོད་རེད། ཨ་ནི་འདི་སྒང་ལོགས་ལ་སྐབས་གཅིག་ལ་ཁོ་རང་ཚོ་བཤད་མཁན་དེ་ག་རང་ཚོ་གི་ཨ་ནི་བདམས་ཐོན་གྱི་སྲིད་སྐྱོང་སྤེན་པ་ཚེ་རིང་ལ་ཚད་མཐོ་པོ་གི་རྒྱབ་སྐྱོར་ཡོད་མདོག་མདོག་ཅིག་ངོ་བསྟན། སྐབས་གཅིག་ནང་ལོགས་ལ་ཡང་ཁོ་རང་ཚོ་གཉིས་ཀ་ལོ་མ་མཐུན་པའི་གི་རྣམ་པ་འདྲ་བོ། དཔེ་མཚོན་འདྲ་བོ་བཞག་པ་ཡིན་ན་ད་རེས་སྤྱི་འཐུས་གྲོས་ཚོགས་ནང་ལོགས་ལ་བཀའ་ཤག་གི་ངོས་ནང་ནས་ཨ་ནི་ཇོ་ནང་གི་སྤྱི་འཐུས་ཡང་དགོས་ཀྱི་འདུག་བྱས་རྗེས་སྲིད་སྐྱོང་བདམས་ཐོན་གྱི་སྲིད་སྐྱོང་སྤེན་པ་ཚེ་རིང་གིས་གྲོས་གཞི་གྲོས་འཆར་ཅིག་བསྣམས་ཕེབས་རེད་བ། ད་འདི་བསྣམས་ཕེབས་ཡོང་དུས་འདི་གི་བརྡ་ལན་འདྲ་བོ་ཅིག་ང་འདྲ་བོ་ཅིག་ཡིན་ན་ག་རེ་འདྲ་བོ་འཕྲོད་སོང་ལབ་པ་ཡིན་ན། ཆོས་བརྒྱུད་ཁག་གི་སྤྱི་འཐུས་འདི་གནད་འགག་ཆེན་པོ་ཡིན་པ་འདི་ཁོ་རང་གིས་མཁྱེན་རྗེས་ད་ལྟ་འདིའི་སྒང་ལོགས་ལ་ཇོ་ནང་གི་སྤྱི་འཐུས་དགོས་ཀྱི་འདུག་ཅེས་ནས་འཁྱེར་ཡོང་བ་འདྲ་བོ་ཅིག་ང་འདི་ག་ཚིག་ང་བསམ་བློ་བཏང་ན་ནོར་བ་ཡིན་ན་ཁོ་ཡང་ལུང་རྟོགས་ལགས་ཀྱིས་འདི་ལ་འགྲེལ་བཤད་སྐྱོན་རོགས་གནང་། ང་རང་འདི་འདྲ་འདྲ་བོ་ཅིག་དྲན་གྱི་འདུག་ར། དེ་ཡིན་པ་ཡིན་ན་ཨ་ནི་ཁོ་རང་ལ་ཡ་ཚད་མཐོ་པོ་བྱས་རྗེས་རྒྱབ་སྐྱོར་བྱས་རྗེས་2020་ནང་ལོགས་ལ་སྲིད་སྐྱོང་སྒང་ལ་སྐད་དེ་ངས་གཙོ་གི་ཆོས་བརྒྱུད་ཁག་གི་སྤྱི་འཐུས་དགོས་ཀྱི་མི་འདུག་བྱས་ནས་སྐད་བརྒྱབ་པ་དེ་ན་དེ་ཐུགས་ཕན་གསོས་ཀྱི་རེད་བསམ་བསམ་གལ་འཕྲོ་དྲན་གྱི་མི་འདུག་ར་བ། གཅིག་དེ་ཡིན། གཉིས་པའི་དེའི་ནང་ལོགས་ལ་དེ་ལུང་རྟོགས་ལགས་ཀྱིས་ཕལ་ཆེར་སྤྱི་ཚོགས་དྲ་རྒྱ་ནང་ལོགས་ཤིག་གཟིགས་ཡོད་ཀྱི་རེད། རྒྱ་གར་གྱི་པོ་ཌི་ཀ་སི་ཊི་སྐད་གྲགས་ཆེན་པོ་བྱས་བསྡད་མཁན་མི་གཅིག་གིས་པོ་ཌི་ཀ་སི་ཊི་ནང་ལ་རྒྱ་མི་བུ་མོ་གཅིག་གིས་བོད་དེ་རྒྱ་ནག་གི་ཆ་ཤས་རེད་ཅེས་ནི་བཤད་ཡོང་འདུག་ད་ངས་ཡང་དེ་དེ་རིང་གི་ང་ནི་ལུང་རྟོགས་ང་གཉིས་སྐད་ཆ་བཤད་འདུག་ང་རང་ཚོ་བོད་པའི་སྤྱི་ཚོགས་ནང་ལོགས་ལ་ཡུ་ཊུབ་པར་དེ་ཚོ་ལ་ཁ་བཏང་བ་དེ་འདྲའི་ཀུན་སྤྱོད་དཔག་ཚོད་མེད། ད་ང་རང་གཉིས་ཀ་གི་མེད། ཡིན་ན་རྣམ་པ་ཚོ་གི་སྐབས་དང་དུས་ནང་ལོགས་ལ་དགག་པ་རྒྱག་ས་དེ་ནོར་འགྲོ་གི་འདུག་བསམ་ས་ང་རང་སྒེར་གྱི་ཚོར་བ་ཡིན། གང་ཟེར་ན་རྒྱ་མི་ཁོ་རང་གིས་བོད་དེ་རྒྱ་ནག་ཆ་ཤས་རེད། བརྒྱ་ཆ་100་བཤད་ཀྱི་རེད། དེ་མ་བཤད་སྔོན་ལ་ཨ་རིའི་ནང་ལོགས་ལ་བདམས་ཐོན་སྲིད་སྐྱོང་གི་ཆབ་སྲིད་ཀྱི་གནས་སྟངས་ཐོག་ནས་བོད་ཀྱི་རྒྱ་ནག་ཆ་ཤས་རེད་ཟེར་ནས་བཤད་ཚར་རེད། དེ་སྒང་ལོགས་ལ་ང་ཚོ་ཡུ་ཊུབ་པར་གྱིས་བཤད་མཁན་མི་འདུག་ང་རང་ཚོ་སྤྱི་ཚོགས་ནང་ལོགས་ལ་མི་མང་པོ་ཅིག་བཤད་མཁན་མི་འདུག་ལུང་རྟོགས་དང་ང་འདྲ་པོ་དང་ད་ལྟ་རིགས་མི་ཁ་ཤས་ཅིག་གིས་ད་དེ་ནང་ལོགས་ལ་བཤད་བསྡད་པ་རེད། སོང་ཙང་འདི་ཚོ་དྲན་འདི་ཚོ་ངས་ཁྱད་མཚར་པོ་ཞེ་པོ་མཐོང་གི་འདུག་རེད་བ། སོང་ཙང་འདི་ལུང་རྟོགས་ལགས་ཀྱིས་ཡང་འདི་ལ་ག་འདྲ་རོ་གཏོང་རོགས་རྒྱག་གི་རེད། ད་གཏམ་ཚེ་ལགས་ཀྱི་དྲི་བ་དེ་དུམ་བུ་གསུམ་ཙམ་ཆགས་ཀྱི་འདུག་ལ། དང་པོ་ཉིད་ལ་སྤེན་པ་ཚེ་རིང་གིས་ཇོ་ནང་སྤྱི་འཐུས་དགོས་ལབ་ཡ་དང་ཐ་ན་ཁོ་རང་ཚོ་གི་ཆོས་བརྒྱུད་སྤྱི་འཐུས་མི་དགོས་ལབ་ཡ་དེ་བར་ཁྱད་པར་དེ་གཅིག་བྱས། གཉིས་དེ་ཨ་ནི་ག་རེ་ཟེར་ད་རྒྱ་མི་གི་བུ་མོ་དེ་གིས་བོད་རྒྱ་ནག་ཆ་ཤས་རེད་དེ་ག་ལ་སྐད་ཆ་བཤད། སོང་ཙང་ངེད་ཀྱིས་བསམ་བཏང་ན་བྱས་པ་ཡིན་ན། སྤེན་པ་ཚེ་རིང་གིས་ད་ང་ཚོ་བདམས་ཐོན་སྲིད་སྐྱོང་གིས་ཇོ་ནང་གི་སྤྱི་འཐུས་དགོས་ལབ་ཡ་གི་གྲོས་གཞི་ད་གྲོས་ཚོགས་ནང་འཁྱེར་ལབ་ཡ་དེ་ག་རེ་རེད་ལབ་པ་ཡིན་ན། ང་ཚོ་ཧ་གོ་དགོས་དེ་ཁོ་ཚོས་ཀྱིས་ང་ཚོ་མ་གཏོགས་འཆར་གཞི་མ་བཟོ་ན་འཆར་གཞི་གཉིས་པ་དེ་ཆགས་ཀྱི་ཡོད་རེད། འཆར་གཞི་དང་པོ་དེ་ག་རེ་རེད་ཞུས་པ་ཡིན་ན་ཆོས་བརྒྱུད་སྤྱི་འཐུས་མེད་པ་བཟོ་ཡས་ཀྱི་དེ་འཆར་གཞི་དང་པོ་དེ་རེད། འཆར་གཞི་དང་པོ་དེ་འགྲུབ་ཀྱི་མེད་པ་དེ་གསལ་པོ་ཆགས་པ་རེད། ད་མང་ཚོགས་ནང་ལ་བསམ་ཚུལ་ཡོད་པ་དེ་བསམ་ཚུལ་ཡོད་པ་རང་དེ་ཧང་སང་གི་ཡོད། དཔེར་ན་ང་འདྲ་བོ་ཞིག་ཡིན་པ་ཡིན་ན། ངས་ང་འདྲ་བོ་ཞིག་བསམ་ཚུལ་ག་རེ་ཡོད་ལབ་པ་ཡིན་ན་ཆོས་བརྒྱུད་སྤྱི་འཐུས་དགོས་ཀྱི་འདུག་ད་ག་ནང་བཞིན་ཡུ་རོབ་སྤྱི་འཐུས་དགོས་ཀྱི་འདུག་ཨ་རི་སྤྱི་འཐུས་དགོས་ཀྱི་འདུག་ཡིན་པ་ཡིན་ན་ང་འདྲ་བོ་ཡིན་ན་ཆོལ་ཁའི་སྤྱི་འཐུས་དེ་ཉུང་བཏང་དགོས་འདུག་ཟེར་ལབ་ཡ་ང་བསམ་ཚུལ་འདི་ཡིན་ལོ། ག་ཟེར་ན་ཆོལ་ཁའི་ང་ཚོ་ག་རེ་ལབ་དགོས་ལབ་པ་ཡིན་ན་ཆོལ་ཁའི་སྤྱི་འཐུས་དེ་བོད་ནང་གི་རྒྱ་ཆེ་མང་ཚོགས་ཀྱི་སྐུ་ཚབ་ཡིན་ལ། རྒྱ་ཆེ་མང་ཚོགས་ཀྱི་སྐུ་ཚབ་ཀྱི་དོན་དག་འདི་ཡིན་པ་ཡིན་ན་ཡིན་གཅིག་མིན་གཅིག་གྲངས་ཀ་10་དགོས་ཡ་ཡོད་མ་རེད། ཡང་ཅིག་མིན་ན་10་ལས་ཉུང་ང་ལྔ་ཁ་ཤས་ཡོང་ཆོག་གི་མ་རེད། རེད་བ། གལ་སྲིད་སྤྱི་འཐུས་གྲངས་ཀ་མང་པོ་ཞིག་དགོས་ཀྱི་ཡོད་ན་ཨ་ནི་ཆོལ་ཁ་གི་སྤྱི་འཐུས་དེ་ལ་15་ཁ་ཤས་བཟོས་ཆོག་གི་མ་རེད་བ། 15་ལ་འགྲོ་སོང་མང་དྲགས་ཀྱི་ཡོད་ན་10་ལ་འགྲོ་སོང་ཉུང་དྲགས་རྒྱུ་མཚན་ག་རེ་བཤད་ཡོད་རེད་བ། རེད་བ། དེ་འདྲའི་ང་འདྲ་བོ་ཞིག་ཡིན་པ་ན་ཆོལ་ཁ་སྤྱི་འཐུས་དེ་ཉུང་ནས་སྐུ་ཚབ་ཙམ་ཡིན་ན། ཡིན་གཅིག་མིན་གཅིག་གྲངས་ཀ་10་10་དེ་འདྲ་དགོས་ཡ་ཁོ་ཡོད་མ་རེད། ལྔ་ལྔ་བཞག་ན་མ་འགྲིག་པ་རྩ་བ་ཉིད་ནས་ཡོད། ལྔ་ལྔ་བཞག་ཅིག་འདི་ལྷག་མ་15་འདི། ང་ཚོ་གཞིས་ཆགས་ཁག་ལ་བགོ་བཤའ་རྒྱག་ཡ་ཡོད་རེད། སྦེ་ལ་ཀུ་པེ་ལ་གཅིག་ཧུན་སུར་དང་ཀོ་ལེ་གྷལ་གཉིས་བསྡོམས་ནས་གཅིག་ཐོབ་ཀྱི་རེད། མོན་གྷོ་ལ་གཅིག་ཐོབ་ཀྱི་གཞིས་ཆགས་ཆེན་པོ་རེད། ད་ག་ནང་བཞིན་གྱི་མ་ཇུ་ཊི་ལེ་དང་ཕ་གི་ག་རེ་མ་ཇུ་ཊི་ལེ་དང་ཨ་ནི་འདི་གཡོན་དུ་ནོའི་ཌ་དང་ད་དེ་བ་ལ་བོད་པ་མང་པོ་ཞིག་དེ་གའི་དེ་ལ་སྤྱི་འཐུས་གཅིག་སྤྲད་ཆོག་དེ་དེ་ནས་ཀ་ལེ་མོན་གྷོ་དང་རཱཇ་པུར་དང་མ་སུ་རི་དང་དེ་ནས་མ་གཅིག་བསྡོམས་ནས་ཕལ་ཆེར་དེ་བ་ལ་གཅིག་བྱས་ན་གཉིས་ཐོབ་ཐོབ་ཁོ་རེད། མིན་ན་གཅིག་དང་ཕྱེད་ཀ་དེ་འདྲ་ཐོབ་འགྲོ་གི་རེད། རྡ་རམ་ས་ལ་རྡ་རམ་ས་ལ་ཁོ་རང་ལ་སྤྱི་འཐུས་གཅིག་ཐོབ་ཀྱི་རེད། རྡ་རམ་ས་ལ་ཕལ་ཆེར་འོས་ཤོག་བླུག་དུས་ག་ལ་མི་2000་ཙམ་ཞིག་འོས་ཤོག་བླུག་གི་རེད་རྡ་རམ་ས་ལ་ལ། དེ་འདྲའི་ཕ་གི་གཅིག་ཐོབ་འགྲོ། ཨ་ནི་ཤིམ་ལ་དང་ད་ཡིན་ན་ཡང་སྤོན་ཊ་དང་ཤིན་ཅང་ཁོ་རང་ཚོ་གཅིག་དེ་འདྲ་ཡིན་དུས་ངས་ག་རེ་བསམ་གོ་ལབ་ན། ཆོལ་ཁ་སྤྱི་འཐུས་དེ་ཉུང་དང་འདི་ལྷག་མ་ཆོལ་ཁ་སྤྱི་འཐུས་དེ་ཉུང་དང་གྲངས་ཀ་ང་ཚོ་གྲངས་ཀ་45་རང་དགོས་ཀྱི་ཡོད་ན་ཆོལ་ཁ་སྤྱི་འཐུས་ལྔ་ལྔ་བྱས་ལྔ་ལྔ་ལྷག་མ་ཉུང་བཏང་ནས་15་དེ་ནས་ཕྱེད་ཀ་གཅིག་ང་ཚོ་གཞིས་ཆགས་ཁག་ལ་བགོ་བཤའ་རྒྱག་ཕྱེད་ཀ་གཅིག་ང་ཚོ་ཨ་རི་དང་ཡུ་རོབ་ལ་བགོ་བཤའ་རྒྱག་ན་མ་འགྲིག་པ་གང་ཡོད་མ། སུད་སི་ལ་གཅིག་ཐོབ་ཀྱི་རེད། སྦེལ་ཇམ་ལ་གཅིག་ཐོབ་ཀྱི་རེད། ཧྥ་རན་སི་ལ་གཅིག་ཐོབ་ཀྱི་རེད། ད་འཇར་མ་ནི་དང་ཨི་ཊ་ལི་དང་སུའི་ཌེན་དང་ནོར་ཝེ་དང་དེ་ཚོ་ལོན་ཌོན་དང་ཆུ་བསྡོམས་ནས་ཡང་སྤྱི་འཐུས་གཅིག་ཐོབ་ཀྱི་རེད། ཁེ་ན་ཌ་འགྲོ་བ་ཡིན་ན་ཀྲོ་རོན་ཊོ་ལ་གཅིག་ཐོབ་ཀྱི་རེད། ད་ང་ཚོ་ས་ཆ་དང་ཝེན་ཀུ་ཝར་དང་དེ་ཨེཌ་མོན་ཊོན་དེ་ཚོ་བསྡོམས་ནས་གཅིག་ཐོབ་ཀྱི་རེད། ད་ག་ནང་བཞིན་གྱི་ནིའུ་ཡོག་ནིའུ་ཇར་སི་ལ་གཅིག་ཡིན་པ་རེད། མི་ནི་སོ་ཊ་ལ་གཅིག་ཡིན་པ་རེད། ད་ཀ་ལི་ཧྥོར་ནི་ཡ་དང་དེ་བ་ཡང་ཁོ་རང་ཚོ་བསྡོམས་ནས་གཅིག་ཐོབ་སོང་། ད་ངེད་ཀྱི་བསམ་ཚུལ་འོན་ཏེ་སོང་ཙང་མང་ཚོགས་ཀྱི་བསམ་ཚུལ་ལས་དེ་མང་ཚོགས་ཀྱི་བསམ་ཚུལ་རེད། ཁོ་རང་གནས་སྟངས་ཁག་ཁག་ཅིག་རེད། མང་ཚོགས་ཀྱི་བསམ་ཚུལ་ཚང་མ་གྲོས་ཚོགས་ནང་སླེབས་དགོས་ངེས་པ་གང་ཡོད་མ་རེད་ལ། གྲོས་ཚོགས་ནང་སླེབས་ཚད་ཚང་མ་དེ་ཐག་གཅོད་དགོས། དེ་ལ་ཐག་གཅོད་དགོས་ངེས་པ་གང་ཡོད་མ་རེད་རོ། ཡིན་ན་ང་ཚོ་མང་ཚོགས་ཀྱི་བསམ་ཚུལ་སྟོན་དུས་ག་ལ་སྟོན་ཆོག་གི་མ་རེད་ལབ་ཡ་དེ་འདྲ་གང་ཡོད་མ་རེད། ཡིན་པ་ཡིན་ན་སྟོན་པ་དེ་ལ་ང་ཚོ་དགག་པ་རྒྱབ་ཆོག་གི་རེད། དེ་ཡང་ང་ཚོ་ཧ་གོ་དགོས་གནས་སྟངས་གཅིག་འདི་རེད། ད་གཉིས་པ་དེ་ནི་གཅིག་ག་རེ་ན་སྤེན་པ་ཚེ་རིང་གིས་བཤད་སྐད་ཆ་གཅིག་སྤེན་པ་ཚེ་རིང་གི་སྐད་ཆ་བཤད་དེ་ལས་སླ་པོ་རྩ་བ་ཉིད་ནས་ཡོད་མ་རེད། སོང་ཙང་འདི་ང་ཚོ་ཧ་གོ་གི་གནས་སྟངས་གཅིག་དེ་རེད། ད་སྤེན་པ་ཚེ་རིང་གིས་ཇོ་ནང་སྤྱི་འཐུས་སྐོར་ལ་རྒྱུ་མཚན་ག་རེ་ལབ་པ་ཡིན་ན། ཇོ་ནང་གི་སྤྱི་འཐུས་དེ་བསམ་ད་ལྟ་ད་ལྟའི་ཆ་ལ་ཇོ་ནང་གི་ཆོས་བརྒྱུད་དེ་ཧ་ལས་པའི་རྩ་ཆེན་པོ་རིན་ཐང་ཆེན་པོ་རེད། གོང་ས་སྐྱབས་མགོན་ཆེན་པོ་མཆོག་ཡིན་པ་ན་དམིགས་བསལ་གྱི་དཔལ་དུས་ཀྱི་འཁོར་ལོ་གི་དུས་འཁོར་སྐད་ཆ་བཤད་དུས་སྐོར་ལ་ཇོ་ནང་དཔེ་མི་སྲིད་པའི་ད་ཟབ་རྒྱས་གཏིང་རིང་པོ་ཞེ་པོ་ཅིག་འགྲེལ་བཤད་སྐྱོན་དགོས་ཡོད་དུས་ཧ་ལས་པའི་རྩ་ཆེན་པོ་རེད་གསུང་གི་ཡིན་པ་ཡིན་ན་ཡང་། ཇོ་ནང་གི་ཆོས་བརྒྱུད་དེ་དང་མང་ཆེ་དེ་ང་ཚོ་ཆོལ་ཁ་ག་བ་ལ་ཡོད་འདི་ང་ཚོ་བསམ་བློ་ཞིག་བཏང་དགོས། དེ་འདྲའི་ཅིག་གི་ཐོག་ནས་སྤེན་པ་ཚེ་རིང་རྐང་བཙུགས་འདི་ཅིག་ཁྱེར་སླེབས་དགོས། གཅིག་དེ། གཉིས་ནས་འདི་སྔོན་མ་ཡ་གངས་རི་ལགས། ང་ཚོ་བཀུར་འོས་སྤྱི་འཐུས་གངས་རི་ལགས་དང་ཐུབ་བསྟན། ད་ལྟ་ཡུ་རོབ་སྤྱི་འཐུས་ཐུབ་བསྟན་ལགས་ཁོང་རྣམ་པ་གཉིས་ཀྱིས་འདི་ག་ལ་བཀའ་མོལ་ཅིག་གནང་ཡོད་རེད། འདི་ག་རེ་བྱས་ནས་ཤེས་དགོས་ལབ་པ་ན་ཆོས་བརྒྱུད་སྤྱི་འཐུས་མེད་པ་བཟོས་ཐུབ་ཀྱི་མེད་དུས་ད་དེ་གོམ་པ་གཉིས་པ་ཞིག་ཆོས་བརྒྱུད་སྤྱི་འཐུས་འོ་ན་མེད་པ་བཟོས་མ་ཐུབ་པ་ཡིན་ན། ད་ང་ཚོ་ཇོ་ནང་ཆོས་བརྒྱུད་དེ་ཡར་སྐད་བཏང་བྱས་ན་ང་ཚོ་ཆོས་བརྒྱུད་ཀྱི་སྤྱི་འཐུས་དེ་ནུས་པ་དེ་མར་གཏོར་ཡས་དེ་གཅིག་དེ་རེད། ང་ཚོ་གཅིག་ཡོད་ར། ནམ་རྒྱུན་ནས་ན་རྒྱ་གར་ནང་ལ་ཀོང་རེས་ཀྱི་བྱེད་བསྡད་ཞིག་དང་ཧིན་དུ་དུམ་བུ་བཏང་ཡས་ཞིག་དང་། དཔེར་ན་ཀོང་རེས་ཀྱི་ག་བྱེད་དགོས་རེད། ཧིན་དུ་དུམ་བུ་བཏང་དགོས་རེད། བི་ཇེ་པི་གི་ཧིན་དུ་རྡོག་རྡོག་བཟོས་དགོས་རེད། ད་ག་ནང་བཞིན་བི་ཇེ་པི་གི་ག་བྱེད་དགོས། ཁ་ཆེ་དུམ་བུ་བཏང་། ཤི་ཡ་དང་སུ་ནི་གཉིས་དུམ་བུ་བཏང་། དེ་ནང་ལ་ད་རིགས་དེ་གཅིག་ཆབ་སྲིད་ཀྱི་ནམ་རྒྱུན་འགྲོ་སྟངས་ཤོར། ད་དུམ་བུར་བགོས་ནས་དབང་བསྒྱུར་བྱས་པ་ཟེར་ཚིག་ཤོར། ད་སྤེན་པ་ཚེ་རིང་གི་འཆར་གཞི་དེ་འོ་འདི་རེད། ད་ག་ད་མ་འདི་གཅིག་དེ་རེད། ད་དེ་ནས་ད་ལྟ་ད་འདི་ད་ཇོ་ནང་གི་སྤྱི་འཐུས་ད་བཀའ་ཤག་གི་དེ་ཁེལ་ཡོད། འདི་ནང་ལོགས་བཀའ་ཤག་ནང་ལོགས་ལ་རྩོད་མང་པོ་བྱུང་ཡོད། བཀའ་ཤག་ནང་ལོགས་ལ་རྒྱ་རི་སྒྲོལ་མ་དང་ད་ནོར་འཛིན་སྒྲོལ་མ་དང་རེད། ཁ་ཐར་ལམ་སྒྲོལ་མ་ཁོང་ཚོ་བར་ལ་བགྲོ་གླེང་མང་པོ་བྱུང་རྗེས་གང་ལྟར་མ་ལྟར་དེ་སྐད་ཆ་མང་པོ་ཞིག་ཡོད། དེ་ཚོ་ངས་དེ་རིང་བཤད་མ་དགོས་བྱས། ད་གཉིས་པ་དེ་ལ་ང་ཚོ་ད་ལྟ་རྒྱ་མི་གི་ཁྱེད་རང་གི་གློག་བརྙན་འཁྲབ་མཁན་པ་ཟེར་ད་ཁོ་རྒྱ་མིའི་བུ་མོ་དེ་ཡུ་ཊུབ་པ་འདྲ་བོ་ཅིག་རེད་འདུག་བ། འདི་ཁ་སང་ད་ལྟ་རྒྱ་གར་གྱི་ཡུ་ཊུབ་པ་སྐད་གྲགས་ཆེན་པོ་རེད། རན་ཝིར་ཨ་ལ་བ་ཏི་ཡ་ལབ་ནས་ཕོ་གསར་དཔེ་མི་སྲིད་སྐད་གྲགས་ཆེན་པོ་རེད། སྤྱིར་བཏང་རྒྱ་གར་ནང་ལ་པོཌ་ཀ་སི་ཊི་འདྲ་མང་པོ་ཡོད་པའི་ནང་ནས་ཁོ་ཁྲ་ཁ་ཅིག་ད་ངས་ང་རྟག་པར་ནམ་རྒྱུན་ཁོ་ལྟ་གི་ཡོད་ལ། ཁོས་འདི་ནང་ལ་ཡ་རྒྱ་གར་གྱི་མཁས་པའི་མཁས་དབང་འདི་ནས་མང་པོ་ད་ཅིག་སྡིངས་ཆ་འདྲ་མིན་གྱི་ཐོག་ནས་མཁས་དབང་སྒྱུ་རྩལ་གྱི་མཁས་དབང་འཕྲོད་བསྟེན་གྱི་མཁས་དབང་ཡང་ཅིག་དམག་དོན་འདྲ་མིན་མཁས་དབང་འདི་ནས་སྐད་བཏང་ནས་སྐད་ཆ་བཤད་ཀྱི་རེད། ཆུ་ཚོད་1་དང་ཕྱེད་ཀ་ཆུ་ཚོད་2་ང་ལས་ཀ་བྱེད་པའི་སྐབས་སུ་ཞེ་པོ་ཉན་གྱི་ཡོད་ཁོ་ག་ཡིན། སོང་ཙང་ཁོ་ཁ་སང་རྒྱ་མི་བུ་མོ་འདི་སྐད་བཏང་། རྒྱ་མི་བུ་མོ་འདི་བོད་རྒྱ་ནག་གི་ཆ་ཤས་རེད་ལབ་བྱས། འདིའི་རྗེས་ལ་ཕལ་ཆེར་སྤྱི་ཚོགས་དྲ་རྒྱ་ནང་ཡུ་ཊུབ་ནང་དང་ཤོས་བཤད་མཁན་དེ་ཕལ་ཆེར་ང་ཡིན་བསམ་སོང་། ངས་ཀྱི་སྐད་ཆ་ཆུང་ཆུང་ཞིག་བཏང་བྱས་དེ་འདྲ་འདི་འདྲ་བཤད་ཤག་འདིའི་རྗེས་ལ་ང་ཚོ་ད་བོད་པའི་ནམ་རྒྱུན་ང་རང་ཚོ་ཟ་ཡ་བཏུང་ཡ་རྩེད་རྒྱག་དེ་ཡུ་ཊུབ་པ་མང་པོ་ཞིག་དེ་ཚོ་གིས་མང་པོ་ཞིག་བཤད་འགྲོ་བསྡད་ཀྱི་འདུག་ར། དེ་ཚོ་ད་ང་ད་ཡིན་ན་ཡང་ང་ཚོ་བསམ་བློ་གཏང་དགོས་ག་རེ་ཟེར་ན། རྒྱ་མི་བུ་མོ་དེ་ག་རེ་ལབ་ཀྱི་རེད་མ་ལབ་ཀྱི་འདི་ང་ཚོ་ཁྱད་པར་གང་ཤོར་གི་མ་རེད། ན་ང་ཚོ་ག་རེ་བྱེད་དགོས་ལབ་ན། རྒྱ་མི་བུ་མོ་དེ་གི་ཀླད་པ་ནང་ལ་བོད་རྒྱ་ནག་གི་ཆ་ཤས་རེད་ལབ་བསམ་ཚུལ་ཅིག་ཡོད་པ་ཡིན་ན། རྒྱ་མི་བུ་མོ་དང་ལོ་ཚད་མཉམ་པའི་ང་ཚོ་བོད་པའི་སྤྱི་ཚོགས་ནང་གི་ན་གཞོན་དེ་ཚོའི་ཀླད་པ་ནང་ལ་བོད་རང་བཙན་གཙང་མ་ཡིན་པའི་ཀླད་པ་ཅིག་ང་ཚོ་ལ་དགོས་ཀྱི་ཡོད་རེད་ད། རེད་བ། རྒྱ་མི་བུ་མོ་དེ་སྐད་ཆ་བཤད་ཡས་དེ་ག་རེ་ཟེར་ན་ནེ་རེ་ཊིབ་ལབ་ཀྱི་འདུག་ང་ཚོ་ཨིན་ཇི་ནང་ལ་ནེ་རེ་ཊིབ་ལབ། ནེ་རེ་ཊིབ་ལབ་བོད་པའི་ནང་ལ་སྐད་ཆ་བཤད་པ་ནི་བསམ་ཚུལ་ཅིག་འགྲོ་བ་མིའི་ཀླད་པ་ནང་ལ་བསམ་ཚུལ་ཅིག་བླུག་གི་ཡོད་རེད་ད། རྒྱ་ནག་གཞུང་གིས་ག་རེ་བྱེད་དགོས་ལབ་ན། རྒྱ་ནག་གཞུང་གིས་རྒྱ་ནག་ནང་ལ་ཡོད་སྤུ་གུ་དེ་རིང་སྐྱེས་པ་ད་དེ་རིང་སྐྱེས་ན་ཧ་མི་ཤེས་ཏེ་ཤེས་པ་སྤུ་གུ་ཚང་མའི་ཀླད་པ་ནང་ལོགས་ལ་ཡ་བོད་དེ་རྒྱ་མི་གི་ཆ་ཤས་ཡིན་པ་འདྲ་བོ་ཅིག་ཀླད་པ་ནང་ལ་བླུགས་བཞག་ཡོད། བསམ་ཚུལ་ཅིག་བླུགས་བཞག་ཡོད་ད། དེ་ལ་བརྟེན་ནས་རྒྱ་ནག་ནང་ལོགས་ལ་འཚར་ལོངས་བྱུང་བའི་ན་གཞོན་ག་འདྲས་ཀྱང་ཁོ་ལོ་ཆེར་ཆེར་ག་ཚོད་འགྲོ་བ་ཡིན་ནའི་ཁོའི་ཀླད་པ་ནང་ལོགས་ལ་ཡ་བོད་དེ་སྔོན་མ་ནས་རྒྱ་མི་གི་ཆ་ཤས་ཡིན་པ་དང་དེ་རྒྱ་ནག་ནང་གི་གྲངས་ཉུང་མི་རིགས་ཅིག་གི་ཆ་ཤས་ཡིན་པ་དཔེ་མི་སྲིད་པའི་བསམ་ཚུལ་བརྟན་པོ་ཞེ་པོ་ཅིག་ཁོ་ཚོའི་ཀླད་པ་ནང་བླུགས་བཞག་ཡོད་ད་དེ། བླུགས་བཞག་ཡོད་དུས་དེ་ལ་ང་ཚོས་འགྲེལ་བཤད་ག་ཚོད་བརྒྱབ་ན་ལས་སླ་པོ་ཞིག་འགྱུར་བ་བཏང་ཐུབ་མ་རེད། ད་དེ་ལ་ང་ཚོས་བྱེད་ཡ་ག་རེ་རེད་ཟེར་ན། ང་ཚོ་རྒྱ་མི་བུ་མོ་འདི་ལ་འཁྲུག་པ་རྒྱག་འཛིང་ཅིག་སྤྱི་ཚོགས་དྲ་རྒྱ་ནང་སྡུག་ཅག་བྲིས་བྱེད་པ་ཡིན་ན་འདི་བྱེད་པ་ཕན་གྱི་མ་རེད། ང་ཚོ་ག་རེ་བྱེད་ལ་དེ་དང་མཚུངས་པ། ང་རང་ཚོ་སྤྱི་ཚོགས་ནང་ལ་ཡ་སྤུ་གུ་ག་ཚོད་སྐྱེ་གི་ཡོད་ན་སྤུ་གུ་ག་ཚོད་འཚར་ལོངས་བྱེད་ཀྱི་དེ་གས་དེ་ཀླད་པ་ནང་ལོགས་ལ་ཡ་བོད་རང་བཙན་གཙང་མ་རེད་ད་ཟེར། ལོ་རྒྱུས་ཀྱི་ཐོག་ནས་བོད་རང་བཙན་གཙང་མ་ཡིན་པ་དང་། འཛམ་བུ་གླིང་ནང་ལ་ཡ་བོད་རྒྱ་མི་གི་ཆ་ཤས་རེད་ལ་དྲིལ་བསྒྲགས་སུས་བྱེད་ཀྱི་ཡོད་པ་ཡིན་ན། སུས་བྱེད་ཀྱི་ཡོད་ན། ག་བ་བྱེད་ཀྱི་ཡོད་ན། ག་དུས་བྱེད་ཀྱི་ཡོད་ན། དེ་གི་དེ་ཡོངས་རྫོགས་པ་དེ་རྫུན་མ་ཡིན་པའི་བསམ་ཚུལ་ཅིག་ང་ཚོའི་སྤྱི་ཚོགས་ནང་ལ་འཚར་ལོངས་བྱེད་པའི་ན་གཞོན་ཚང་མའི་ཀླད་པ་ནང་ལ་ཡ་བཅུག་ཐུབ་པ་ཞིག་འདི་ང་ཚོ་དགོས་ཀྱི་ཡོད་རེད་ད། ང་ཚོ་ཁ་ཡ་ལག་ཡ་གི་རྒྱ་ནག་གིས་བཟོས་བཞག་པའི་དྲིལ་བསྒྲགས་རྫུན་མ་དག་ལ་ཁ་གཏད་བཅག་སྙིང་བྲོ་གི་ཡོད་ན། ང་ཚོ་སྒང་ལ་དེ་གི་བོད་མི་སྒྲིག་འཛུགས་ཡིན་པ་ཡིན་ན། འོག་ལ་དེ་གི་གཞོན་ནུ་ལྷན་ཚོགས་ཡིན་པ་ཡིན་ན། དེ་ནས་མར་ཐང་ལ་མ་གི་གསང་སྤྱོད་སྒོ་ལ་དེ་གི་ང་འགྲོ་བཞིན་པ་ཡིན་ན། ང་ཚོ་ཚང་མའི་ཀླད་པ་ནང་ལ་ག་རེ་དགོས་ཀྱི་ལབ་པ་ཡིན་ན། རྒྱ་ནག་གིས་དམག་བེད་སྤྱོད་བྱེད། པེ་ཤག་བེད་སྤྱོད་བྱེད། མི་བེད་སྤྱོད་བྱེད། གང་འདྲས་བེད་སྤྱོད་བྱེད། བོད་རྒྱ་ནག་ཆ་ཤས་རེད་ན་ག་ཚོད་བཤད་པ་ཡིན་ན་ཡང་དེ་ཙམ་གྱིས་དེའི་ཁ་གཏད་ལ་ང་ཚོའི་སྤྱི་ཚོགས་ནང་ལ་ཡ་འཚར་ལོངས་བྱེད་བཞིན་པའི་ན་གཞོན་བུ་བུ་མོ་སྐུ་ཞབས་ཨ་ནེ་ག་རེ་ཡིན་པ་འདི་གའི་ཀླད་པ་ནང་ལ་ཡ་བོད་དེ་ལོ་རྒྱུས་ཀྱི་ཐོག་ནས་རང་བཙན་གཙང་མ་ཡིན་པ་དང་། ད་ལྟ་ཡིན་པ་ཡིན་ན་བོད་དེ་རྒྱ་ནག་གི་ཆ་ཤས་བཙན་དབང་འོག་ལ་ཡ་བཅུག་བསྡད་ཡོད་མ་གཏོགས་དོན་ལ་བོད་དེ་རང་བཙན་གཙང་མ་ཡིན་པ། བོད་ནང་གི་ང་ཚོ་བོད་རིགས་སྤུན་ཟླ་ཚོ་ང་ཚོ་མིག་གིས་མཐོང་ཚོད་ལ་ཁྲ་ཁྲ་སིལ་སིལ་དོར་བ་ཡག་པོ་གྱོན་ཡོད་པ། གཞས་ཡག་པོ་འཁྲབ་ཡོད་པ། ཟ་རྒྱུ་འབེལ་པོ་ཡོད་པ། འཐུང་རྒྱུ་འབེལ་པོ་ཡོད་པ། རྒྱ་མི་ཡི་པེ་ཤག་པའི་ཁྲི་མང་པོ་དེ་འདྲ་གི་ང་ཚོ་བརྙན་ཐུང་དང་སྐད་ཆ་བཤད་དེ་འདྲ་ཡོད་པ་ཡིན་ན་ཡང་ཁོ་ཚོའི་སེམས་པ་ནང་ལོགས་ལ་ཁོ་རང་ཚོ་གི་དད་པ་བྱེད་སའི་བླ་མ་ལ་ཡང་དད་པ་བྱེད་མ་ཐུབ་པ། སོ་སོའི་ལུང་པ་ལ་ཡང་སེམས་ནང་བསམ་ཚུལ་བཤད་མ་ཐུབ་པ། སོ་སོའི་འགོ་ཁྲིད་སོ་སོ་ལ་བདམས་ཡས་ཀྱི་དབང་ཆ་མེད་པ། སོ་སོའི་འཐུས་མི་སོ་སོ་ལ་བདམས་ཡས་ཀྱི་ཐོབ་ཐང་མེད་པ། སོ་སོའི་ལུང་པ་ལ་ཡང་ཐོན་ཟེར་བའི་གཏེར་དང་གཏེར་ཁ་དེ་ཚོ་ལ་སོ་སོས་བེད་སྤྱོད་བྱེད་ཀྱི་ཐོབ་ཐང་མེད་པ། དེ་གི་དཀའ་ངལ་དེ་ང་ཚོ་བོད་ནང་སྤུན་ཟླ་ཚང་མའི་སེམས་ནང་ཡོད་པ་དེ་ང་ཚོ་བཙན་བྱོལ་ནང་བླུག་ཐུབ་པ་ཅིག་དགོས་ཀྱི་ཡོད་རེད་ད། ང་ཚོ་དངོས་གནས་དམག་ཅིག་ད་དམག་རྒྱག་དགོས་ན་འདི་དམག་དེ་རྒྱག་དགོས་ཀྱི་ཡོད་རེད་བ། མ་གཏོགས་ང་ཚོ་རྒྱ་མི་བུ་མོ་དེ་པར་དེ་ལ་སྡུག་ཅག་འདྲ་བོ་བྲིས། དེ་འདི་སོ་ཤལ་མི་ཌི་ཡ་སྤྱི་ཚོགས་དྲ་རྒྱ་ནང་ལ་དྲ་དམངས་འགྲོ་སྟངས་ཅིག་ཡོད་རེད། འདི་རྒྱབ་ན་འགྲིག་གོ་འདུག་ག་གལ་མ་རེད་ལ། དཔེར་ན་ཀོ་མེན་ནང་ལོགས་ལ་ཡ་བུ་མོ་འདིའི་སྐད་ཆ་དེ་རྫུན་མ་རེད། ཁོ་བུ་མོ་འདི་རྒྱ་མི་གི་པོར་པ་གན་ཌ་ག་རེ་བྲིས་པ་ཡིན་ན་ཁོ་སྤྱི་ཚོགས་དྲ་རྒྱ་གི་འགྲོ་སྟངས་ཅིག་རེད་ཡ། འདི་ཡང་བོད་པ་ཚོ་བྲིས་ཐུབ་མོ་ན་བྲིས་དུས་ག་ལ་ཨོ་ཁྱོད་བཟང་སྤྱོད་དེ་སྒེར་དྲ་ཤ་ཁྱོད་སྡུག་ཅག་ཤོད་དེ་འདྲས་མ་རེད། སྤྱི་ཚོགས་དྲ་རྒྱ་ཁོ་རང་ནང་གི་དྲ་དམངས་འགྲོ་སྟངས་ཅིག་ཡོད་རེད། ཐང་ལ་ཐོན་ན་དམག་ལ་དམག་རྒྱག་སྟངས་གཅིག་པ་དེ་ང་ཚོས་ཐུགས་ཁུར་མ་ཡིན་ན་དྲ་རྒྱ་དང་དྲ་དམངས་ང་ཚོ་རྒྱབ་ཐུབ་ཀྱི་ཡོད་སོང་ཙང་། ཡིན་ན་ང་ཚོ་བོད་པ་ཕྲུ་གུ་ཚོ་ག་རེ་ང་ཚོ་བོད་པ་ཚོ་ག་རེ་ཧ་གོ་བ་ལབ་ན། ཡུ་ཊུབ་པ་རྒྱ་གར་དེ་ལ་ང་ཚོ་ཁས་ལེན་ཡ་ཁས་ཡོད་མ་རེད། ད་ང་ཚོ་བསམ་བློ་བཏང་དགོས་གཅིག་འདི་རེད་བ། ག་ཟེར་ན་ངས་བལྟས་པ་རྒྱ་གར་དེ་དཔེ་ཡག་པོ་ང་ཚོ་ཕྱོགས་ལབ་ཀྱི་འདུག་བ། རྒྱ་གར་དེ་བོད་རང་བཙན་རེད་ཁོ་རང་ལབ་ཀྱི་འདུག་བ། བོད་པའི་སྤྱི་ཚོགས་ནང་ལ་བོད་རང་བཙན་རེད་ལབ་ཀྱི་འདུག་རྒྱ་གར་ནང་ལ་རྒྱལ་བ་རིན་པོ་ཆེ་ཏཱ་ལའི་བླ་མ་ཡོད་རེད། ཁོས་ང་ཚོས་བཤད་ཚང་མ་ཁོས་བཤད་ཀྱི་འདུག་བ། ད་ཁོས་ཀྱིས་བོད་རྒྱ་ནག་ཆ་ཤས་རེད་ལབ་པ་ཡིན་ན་ད་མ་འདྲ། ཁོས་ཀྱིས་དེ་འདྲ་ལབ་ཀྱི་མི་འདུག་ང་ལྟ་བ་ཡིན་དུས་ཁོ་གིས་ང་ཚོས་ཀྱི་ལབ་ཡ་ཚང་མ་ཁོ་རང་ལབ་མ་ཚད་ཁོ་རང་ལབ་སྐྱོ་དེ་བུ་མོ་དེ་ལ་བུ་མོ་དེ་ལབ་ཨ་ལས་ང་དེ་འདྲ་ཡིན་ཧ་གོ་མ་སོང་། ཨ་ལས་ཏཱ་ལའི་བླ་མ་ཧ་གོ་མ་སོང་འདྲ་བོ་ལབ་དེ་ཚོ་ད་མོ་རང་གི་ད་འཁྲབ་སྟོན་འདྲ་བོ་ཅིག་རེད་མ་གཏོགས་དེང་སང་དུས་ཚོད་ལ་ཏཱ་ལའི་བླ་མ་ཧ་མ་གོ་ཕལ་ཆེར་དཀོན་པོ་འདྲ་བོ་ཅིག་རེད། དེ་འདྲ་ཡིན་དུས་འདི་ཚོ་ཡང་ག་ལབ་དགོས་རེད་ཅིག་ང་ཚོ་གི་བསམ་བློ་བཏང་དགོས་གནས་སྟངས་ཅིག་རེད་བསམ་གྱི་འདུག་ར། ང་ཚོ་ད་བཙན་བྱོལ་སྤྱི་ཚོགས་ནང་ལ་བཞུགས་དུས་པཱ་ལགས་ཡིན་པ་ཡིན་ན་ཨ་མ་ལགས་ཡིན་པཱ་ལགས་ཨ་མ་ལགས་སྤོ་ལགས་རྨོ་ལགས་ཨ་ཁུ་ཨ་ཞང་ཨ་ཁུ་ཨ་ནེ་སུ་འདྲ་ཞིག་ཡིན་པ་ཡིན་ན་ཡང་ཁྱེད་རང་ཚོ་ལ་སྤུ་གུ་ཅིག་ཡོད་པ་ཡིན་ན་ར། སྤུ་གུ་ཡོད་པ་ཡིན་ན་ད་སྤུ་གུ་དེ་ཚོའི་ཀླད་པ་ནང་ལོགས་ལ་ཁྱེད་རང་ཚོ་པཱ་ལགས་ཨ་མ་ལགས་ཚོ་དབུ་མའི་ལམ་ཡིན་ན་རེད། རང་ཐག་རང་གཅོད་ཕེབས་ན་ཕེབས། བདེན་པའི་ཨུ་ཚུགས་ཕེབས་ན་ཕེབས། དགག་པ་གང་ཡང་མེད། སོ་སོ་འདོད་པ་རེད། ཡིན་པ་ཡིན་ན་སྤུ་གུའི་ཀླད་པ་ནང་ལོགས་ལ་ཡ་དམིགས་བསལ་གྱི་སྤུ་གུ་འཚར་ལོངས་བྱེད་བཞིན་པའི་བརྒྱུད་རིམ་ནང་ལོགས་ལ་ད་ང་ཚོ་སྤུ་གུ་གི་ཀླད་པ་དེ་ཀླད་པ་གཙང་མ་གཙང་རྐྱང་ཅིག་རེད། ཆུང་ཆུང་སྐབས་སུ། དེ་ནས་ཡར་ཡར་སླེབས་དུས་སྐབས་ལ་འདི་ནང་ལ་ད་ང་ཚོ་ཅ་ལག་མང་པོ་ཞིག་བླུགས་དུས་སྐབས་ལ་གལ་ཆེ་ཤོས་གཅིག་དེ་ང་ཚོ་བོད་རང་བཙན་གཙང་མ་རེད། འདི་བླུགས་ཐུབ་པ་ཅིག་ང་ཚོ་དགོས་ཀྱི་འདུག་བསམ་གྱི་འདུག་ར། བོད་དེ་རང་བཙན་གཙང་མ་ཡིན་པ་དང་ལོ་རྒྱུས་ཀྱི་ཐོག་ནས་རང་བཙན་གཙང་མ་ཡིན་པ་དང་ཨ་ནི་གཅིག་ད་ལྟའི་དུས་སུ་བོད་རྒྱ་ནག་གིས་དབང་བསྒྱུར་བྱས་ནས་བསྡད་ཡོད་པ་དང་ང་རང་ཚོ་བཙན་བྱོལ་གྱི་ད་ཨ་རི་ལ་ཡོད་ན་རེད། ཨ་རི་ལ་ཡོད་ན་ཁེ་ན་ཌ་ད་ཡུ་རོབ་ག་བ་སླེབས་བསྡད་པ་ཡོད་འདི་གི་དེ་ཚང་མ་དཀའ་ལས་བརྒྱབ་སྡུག་པོ་མྱངས། སེམས་ནང་དངངས་སྐྲག་ཡིད་ཆད་དཀའ་ངལ་མང་པོ་ཞིག་གི་ཐོག་ནས་སླེབས་བསྡད་མ་གཏོགས་དགའ་བཞིན་སྤྲོ་བཞིན་ངང་ནས་ཨ་རི་སླེབས་མཁན་ཡོད་མ་རེད། ཡུ་རོབ་སླེབས་མཁན་ཡོད་མ་རེད། དེ་གས་དེ་ད་ག་ནང་བཞིན་གོང་ས་སྐྱབས་མགོན་ཆེན་པོ་མཆོག་རྡ་རམ་ས་ལ་ལ་བཞུགས་བསྡད་དེ་ཞེ་པོ་དགའ་བཞིན་སྤྲོ་བཞིན་ངང་ནས་བཞུགས་བཞག་མ་རེད། ས་སྐྱ་གོང་མ་ཁྲི་ཆེན་མཆོག་དགུང་ལོ་དེ་ག་ཙམ་ཕེབས་ཡོད་པ་ད་ལྟ་ཡིན་ན་ད་རཱཇ་བྷོག་ལ་བཞུགས་བསྡད་ཡོད་རེད། ད་ག་ནང་བཞིན་ང་ཚོ་ད་ཅིག་རྒྱལ་བ་ཀརྨ་པ་ཡིན་པ་ཡིན་ན་རྒྱ་གར་ལ་ཕེབས་ཐུབ་ལ་མ་ཐུབ་ལ་དཀའ་ངལ་མང་པོ་ཞིག་འཕྲད་བསྡད་ཀྱི་ཡོད་རེད་ར། གལ་སྲིད་ང་ཚོ་བོད་རང་བཙན་འདྲ་ཡོད་པ་ཡིན་ན་རྒྱལ་བ་ཀརྨ་པ་ལ་དེ་དཀའ་ངལ་དེ་འཕྲད་ཀྱི་མ་རེད། ག་པར་ཕེབས་ཕེབས་པ་རེད། གལ་སྲིད་ང་ཚོ་བོད་རང་བཙན་ཡོད་པ་ན་གོང་ས་སྐྱབས་མགོན་ཆེན་པོ་མཆོག་ད་ལྟའི་གནས་སྟངས་འདི་ལས་ལྷག་པ་ཅིག་ང་ཚོ་མཛད་འཕྲིན་རྒྱས་ཐུབ་ཀྱི་རེད་ར་ཡ། ད་ག་ནང་བཞིན་ང་རང་ཚོ་ད་ཅིག་འབྲི་གུང་བཀའ་བརྒྱུད་ཀྱི་ཐོག་ནས་བཀའ་བརྒྱུད་འབྲི་གུང་བཀའ་བརྒྱུད་ཟེར་ཡ་ད་ནི་ས་སྐྱ་གི་ཕྱོགས་མང་པོ་ཞིག་དེ་གས་དེ་རང་བཙན་མེད་པ་སོང་ཙང་དེ་རིང་ང་ཚོ་ལ་ཁྱད་མི་འདུག་བ། ང་ཚོ་བླ་མ་དེ་གས་དེ་ག་པར་ཕེབས་པ་ཡིན་པ་ཡིན་ན་རྒྱ་གར་གཞུང་གི་ཡ་གྲོང་གསེབ་ཆུང་ཆུང་ཅིག་གི་འགོ་ཁྲིད་ལས་ང་ཚོ་དམའ་རེད་དོ། གནས་རིམ་གྱི་ཐོག་ནས་བཤད་ཀྱི་ཡོད་ད་ང་ཚོ་ལ། ང་ཚོ་དམའ་རེད་ད། ང་ཚོ་སྤེན་པ་ཚེ་རིང་གང་ཟག་སྒེར་གྱི་དགའ་ན་རེད་མ་དགའ་ན་རེད་ནས་ང་ཚོ་བོད་མི་སྲིད་སྐྱོང་རྐུབ་བཀྱག་སྒང་ལ་ཡོད་ཀྱི་མི་འདི་རྡ་རམ་ས་ལའི་གྲོང་གསེབ་ཀྱི་འགོ་ཁྲིད་ལས་སྤེན་པ་ཚེ་རིང་གནས་སྟངས་ལ་སྐྱོ་བ་ཡོད་ད། དེ་ང་ཚོ་ཧ་གོ་དགོས་སྐོར་ད་རེད་བ། ང་ཚོ་རྡ་རམ་ས་ལ་ག་རེ་བཤད་ན་མ་བཤད་ན་ང་ཚོའི་གི་སྔོན་རྩིས་ཀྱི་གཏན་འབེབས་པེ་ཤག་དེ་གས་དེ་གྲོང་གསེབ་ཅིག་གི་སྔོན་རྩིས་ལས་ང་ཚོ་ཉུང་ང་ཡོད་ད། དེ་ང་ཚོ་ཧ་གོ་དགོས་སྐོར། ག་རེ་བྱས་ནས་ཆགས་རེད་ལབ་པ་ཡིན་ཏེ་ང་ཚོ་དགའ་བཞིན་སྤྲོ་བཞིན་ངང་ནས་བྱེད་རྒྱུ་མ་རེད། ང་ཚོས་ནོར་འཁྲུལ་བྱས་ཡོད་པ་བདེན་པ་རེད། ཡིན་པ་ནི་དེ་ལས་སྡུག་པ་དེ་རྒྱ་མིས་ང་ཚོ་ཐུབ་ཚོད་བཏང་བྱས་ང་ཚོ་བྲོས་སླེབས་པ་རེད། དེ་ང་ཚོས་ཧ་གོ་དགོས་ཀྱི་ཡོད་ད། ཚང་མའི་སེམས་པ་ནང་སོང་ཙང་རྒྱ་ནག་གི་དྲིལ་བསྒྲགས་ག་རེ་རྫུན་མ་བྱས་ན་དེའི་ཁ་གཏད་ལ་ང་ཚོས་ཀྱི་དྲིལ་བསྒྲགས་ཅིག་བྱེད་ཐུབ་པ་ཅིག་ང་ཚོ་ང་རང་ཚོའི་སྤུ་གུ་ཀླད་པ་ནང་བླུག་ཐུབ་པ་ཅིག་འདི་ང་ཚོ་དགོས་ཡ་དེ་གལ་ཆེན་པོ་རེད་བསམ་གྱི་ཡོད། ད་ཡིན་ན་ཡང་ད་ང་ཚོ་བཙན་བྱོལ་ནང་གི་ད་ཆབ་སྲིད་ཐོག་ལ་སྐད་ཆ་བཤད་མཁན་ཁྱེད་རང་ཡོད་རེད། ང་ཡོད་རེད། ཨ་ནི་ཚེ་བརྟན་དོན་གྲུབ་ལགས་ཡོད་རེད། མཚོ་སྣ་མ་ནུ་ཐང་ཡོད་རེད། དེ་གིན་ད་དེ་ག་ནང་གི་དར་ནག་སྤྱི་ཚོགས་ནང་ལ་ཡང་ཁོ་རང་ཚོ་ཁ་ཤས་ཤིག་ཡོད་རེད་མ་གཏོགས། གཞན་པ་ང་ཚོ་བཙན་བྱོལ་སྤྱི་ཚོགས་ནང་ད་ངས་ཁྱེད་རང་གོང་དུ་གསུངས་པ་ནང་བཞིན་སྐྱེ་སྲིད་པའི་ཀོ་ཡི་ལས་ན་དེ་འདྲ་ལ་ཡི་ད་གི་སོ་སོའི་བོད་ལ་ང་ཚོ་བོད་རྒྱལ་ཁབ་དང་མི་རིགས་ཟེར་ཏེ་སྤྱི་ཚོགས་དྲ་རྒྱ་ནས་ཡུ་ཊུབ་ནང་སྐད་བཤད་མཁན་མི་འདུག་བ། ཚང་མ་ཟ་ཡ་འཐུང་ཡ་ད་དེང་སང་ད་དཔེ་འཁྲུག་པ་ཡི་ཞེ་པོ་རྒྱག་གི་འདུག་སྤུ་གུ་ཚོ་ད་སྤུ་གུ་ལབ་ན་འགྲིག་མ་ལོ་ནི་དཔེ་ཆེན་པོ་ང་ཚོའི་ལོ་དང་ང་ཚོའི་ལོ་ལ་ཆེ་ཡ་དེ་འདྲ་རེད་ཤག་ཁོ་རང་ཚོ་འཁྲུག་པ་རྒྱབ། ཁོ་རང་ཚོ་ངུ། ཁོ་རང་ཚོ་འཛིང་ཡ་སང་ཉིན་ལས་དགོང་དག་འགྲོ་ལབ་ད་དཔེ་འདྲ་མི་འདྲ་ཆེན་འགྲོ་བསྡད་ཀྱི་འདུག་མ་གཏོགས་སུ་གང་གིས་ བོད་རྒྱལ་ཁབ་དང་བོད་རང་བཙན་དང་དབུ་མའི་ལམ་དང་ང་ཚོ་རྒྱ་ནག་ཞི་ཅིན་ཕིང་ག་རེ་བྱེད་ཀྱི་ཡོད་པ་དང་གྲོས་ཚོགས་ག་བ་ག་བ་ག་རེ་བྱེད་ཀྱི་ཡོད་པ་དང་སྤྱི་འཐུས་ག་ཚོད་ཡོད་པ་དང་སྤྱི་འཐུས་ཚོ་ཕྱོགས་བསྐྱོད་ག་བ་ག་བ་ལ་ཕེབས་དེར་སྤེན་པ་ཚེ་རིང་ག་བ་ག་བ་འགྲོ་སྐད་ཆ་ག་རེ་ག་རེ་བཤད་ཀྱི་འདུག་གཞིས་ཆགས་དེ་ཚོ་ལ་འཆར་གཞི་ག་རེ་ག་རེ་སྒྲིག་གི་འདུག་ད་ལོ་གཅིག་གི་རྗེས་ལ་ང་ཚོ་འོས་བསྡུ་སྲིད་སྐྱོང་གི་འོས་བསྡུ་ཡིན་ན་སྲིད་སྐྱོང་གི་འོས་མི་སུ་སུ་སླེབས་ས་རེད། གོང་ས་སྐྱབས་མགོན་ཆེན་པོ་མཆོག་དགུང་ལོ་ག་ཚོད་ཕེབས་ཀྱི་འདུག་ད་སེམས་ཁྲལ་བྱེད་མཁན་སུ་ཀི་སི་ཀོ་ལས་ད་དེ་ན་ནས་ལས་ད་སབ་ཨབ་ན་ཨབ་ན་བི་ཟི་ལས་ད་རྒྱ་གར་ཚང་མ་སོ་སོ་བྲེལ་ལ་ལས་ད་གཏམ་ཚེ་ལ་གསུངས་པ་ནང་བཞིན་རེད། ཚང་མ་ཁོ་རང་སོ་སོ་བྲེལ་ལ། ཨ་ནི་ཞེ་པོ་ཞེ་པོ་མ་བྱུང་ན་ང་ཚོ་སྐད་ཆ་བཤད་བོད་སྐད་དེ་གཙང་མ་ཅིག་རྒྱབ་རོགས་བྱས་ན་དེ་རྒྱག་གི་མི་འདུག་ང་ཚོ་ཨ་ད་ཡུ་ཊུབ་ཚོ་ཁྱེད་རང་ཚོ་གཟིགས་ད་ར་བོད་སྐད་དེ་གཙང་མ་རྒྱག་གི་མ་རེད། ད་གཞན་པ་ད་ཕར་བཞག་ཁ་སང་རྡ་རམ་ས་ལ་ལ་ཉེ་ཁ་ས་དེ་ད་དེ་འགྲུལ་སྐྱོད་རླངས་འཁོར་བྷས་འགྲུལ་སྐྱོད་རླངས་འཁོར་གཅིག་ནང་ལ་ཨ་ནི་རྒྱ་གར་ཉེན་རྟོག་པས་ཀྱིས་ད་ཅིག་མི་ཅིག་འཇུས་བྱས་དེ་མི་དེ་གིས་ཨ་ནི་ཅིག་དཔེ་ཆ་རྫུན་མ་དེ་འདྲ་འབོར་ཆེན་པོ་ཅིག་འཁྱེར་བསྡད་ཡོད་པ་དང་དེ་མཉམ་དུ་ལ་བཟི་སྨན་ར་བཟི་སྨན་དེ་འདྲ་མང་པོ་ཅིག་འཁྱེར་ཡོད་པའི་གི་དེ་འདྲ་གནས་ཚུལ་ཅིག་བྱུང་བ་རེད། གནས་ཚུལ་དེ་བྱུང་ཟེར་བའི་རྗེས་ལ་དེ་ལ་ད་གསལ་བཤད་བྱེད་མཁན་ང་ཚོ་བོད་པའི་མི་གཉིས་ཀྱིས་གསལ་བཤད་བྱེད་ཀྱི་འདུག་གསལ་བཤད་བྱེད་དགོས། གསལ་བཤད་དེ་ལ་ཆ་མཚོན་པ་ཡིན་ན་ཡང་ཁ་སང་གསལ་བཤད་བྱེད་རྒྱུ་གི་བརྙན་ཐུང་འདྲ་བོ་ཞིག་དེ་ངས་ཁ་སང་ངོ་དེབ་སྒང་ལ་བཞག་ཡིན་དུས་ད་བ་ལ་མི་དེ་ཚོ་ཉན་དུས་བ་ལ་མི་དེ་ཚོ་ག་རེ་ལབ་ཀྱི་འདུག་གསལ་བཤད་དེ་ཡག་པོ་བྱེད་ཀྱི་འདུག་སྐད་དེ་ག་བ་སྐྱེ་བ་རེད་ལབ་ཀྱི་འདུག་ད་འོ་དེ་འདྲ་འདྲ་བོ་རེད་འདུག་ཨ་ནི་མི་ཤེས་ཁ་ཁ་མི་འདུག་ཁ་སང་གསལ་བཤད་བྱེད་མཁན་དེ་གི་མི་དེ་གི་དང་པོ་ཁོ་རང་ན་ཁ་སང་བི་ཛི་ནེ་སི་གུ་རུབ་ཟེར་ཅིག་ཅིག་ལབ་ཡོང་གི་འདུག་དངོས་གནས་བྱས་ན་ད་བི་ཛི་ནེ་སི་ན་ཚོང་དངོས་གནས་བྱས་ན་ད་ཚོང་པའི་ལྷན་ཚོགས་འདྲ་བོ་ཞིག་ཡིན་གྱི་ར། ཨ་ནི་སྐད་ཆ་བཤད་དུས་ག་ལ་པོ་ལིས་དང་ཝིཊ་ནེ་སི་དང་ཚང་མ་ལབ་ཡོང་དུས་ཝིཊ་ནེ་སི་ལབ་ན་དངོས་གནས་དཔང་རྟགས་ལབ་དཔང་རྟགས། ཨོ་དེ་འདྲ་ཡིན་དུས་དེང་སང་དུས་ཚོད་དེ་ད་ཁ་སང་རྒན་ལྷག་པ་ཚེ་རིང་གསུངས་པ་ནང་བཞིན་དེང་སང་དུས་ཚོད་ལ་ཧིན་དིའི་སྐད་དང་ཨིན་ཇིའི་སྐད་བརྒྱབ་ན་སྐད་གྲགས་བཞག་ཡ་གང་ཡང་ཡོད་མ་རེད། དེང་སང་དུས་ཚོད་ལ་བོད་པ་ཅིག་བོད་སྐད་གཙང་མ་བརྒྱབ་ན་ད་དེ་ལ་ང་ཚོ་བསྟོད་ར་དང་དུས་ཚོད་རེད་ཅེས་གསུང་གི་འདུག་དེ་འདྲ་འདྲ་བོ་རེད་ཤག་གཏམ་ཚེ་ལགས་ད་ངས་དེ་ལན་དེ་རིང་པོ་འདྲ་བོ་ཆགས་སོང་། ད་ག་ད་ངས་མཐའ་མ་དེ་ཡིན་ད། ཡ། ད་ལྟ་ལུང་རྟོགས་ལགས་ང་ཚོ་ཁ་སང་བར་སྐབས་ཅིག་ལ་སྤྱི་འཐུས་གསུམ་སུད་སི་ནང་ལ་ཕེབས་པ་རེད་བ། སུད་སི་ནང་ལ་ཕེབས་བྱས་ད་མི་མང་གིས་སོ་སོ་སྨྲ་བརྗོད་རང་དབང་རེད། ག་རེ་ཡིན་ན་དྲི་བ་ཞིག་སླེབས་ཀྱི་རེད། དྲི་བ་ཞིག་བཀོད་ཡོང་གི་རེད་བ། ཡིན་ན་ངས་ཀྱི་སོ་སོ་གི་ཚོར་བ་ཁྱད་མཚར་ཞེ་པོ་བྱུང་། དྲི་བ་གཅིག་ག་རེ་སླེབས་ལབ་ན་དགེ་བཤེས་ཨ་འབྲུག་ཆོས་ལྡན་དང་ཨ་ནི་དགེ་བཤེས་ད་ལྟ་བསྟན་པ་ཡར་འཕེལ་ལགས་གཉིས་ཀྱིས་སྤྱི་འཐུས་གྲོས་ཚོགས་ནང་ལོགས་ལ་སྐྱབས་མགོན་རིན་པོ་ཆེ་ལ་ཡང་མཆན་མེད་ཞུ་གི་འདུག་ད་དེ་ཚོ་དྲན་དེ་ཚོ་ཧ་ལམ་ད་གཅིག་གི་བཟང་སྤྱོད་ངོས་ནས་ནི་རྩ་དགོངས་ཞུ་དགོས་རེད། དགོངས་པ་ཞུ་དགོས་རེད། ད་དྲི་བ་ཅིག་སླེབས་པ་རེད། ད་དྲི་བ་ཅིག་སླེབས་ཡོང་དུས་ཙམ་པ་དྲི་བ་དེ་ལ་གདོང་གཏུག་བྱས་སྤྱི་འཐུས་གྲོས་ཚོགས་ཀྱི་ཆེ་མཐོང་བཞག་བྱས་དངོས་གནས་དྲང་གནས་ལན་རྒྱག་མཁན་ཨ་ནི་དགེ་བཤེས་ལགས། ད་དགེ་བཤེས་ལགས་ཀྱི་མཚན་སླེབས་ཀྱི་མི་འདུག་དགེ་བཤེས་ལགས་ཁོ་རང་མ་གཏོགས། ཨ་ཀྲོང་ཨ་ཀྲོང་། ཨ་ཀྲོང་ལགས་ཨ་ཀྲོང་རིག་འཛིན་རེད་བ། ཨ་ཀྲོང་རིག་ཁོ་རང་རིག་འཛིན་རྒྱལ་མཚན་ལགས་ཁོ་རང་གིས་ལན་གཅིག་བསྐྱོན་ར་མ་གཏོགས། མདོ་སྨད་ཀྱི་སྤྱི་འཐུས་དང་དབུས་གཙང་གི་སྤྱི་འཐུས་ཀྱི་འདི་སྒེར་གཅིག་གི་གནད་དོན་སྒང་ལ་དྲི་བ་ཞིག་སླེབས་འདུག་འདི་སྒང་ལ་ངས་ལན་རྒྱག་གི་མེད་ཅེས་ཡོང་འདུག་མདོ་སྨད་མ་རེད། འདི་གཉིས་ཀ་དབུས་གཙང་སྤྱི་འཐུས་གཅིག་སྲི་ཐར་ལགས། ཨ་ལས། གཅིག་དེ་ཆོས་འཛིན་ལགས་བུ་མོ་དེ། ཨ་ནི་དགོངས་དག་ད་ང་ཡང་དགོངས་དག་ཞུ་ཡ་ཡིན། འདི་གཉིས་ཀ་ལོག་གི་གཉིས་ཀ་དབུས་གཙང་ཡོད་དུས་ཙམ་པ་ཁོ་རང་གཉིས་ཀ་གིས་དུས་སུ་ལན་རྒྱག་གི་མེད་ཅེས་ཡོང་དུས་ཙམ་པ། སྤྱི་འཐུས་གྲོས་ཚོགས་ཀྱི་འགན་འཁྱེར་གྱི་མེད་པའི་བཟོ་འདྲ། མི་མང་ལ་ཡང་བརྡ་ལན་འདི་ཁོ་རང་གཉིས་ཀྱིས་དངོས་གནས་དྲང་གནས་སྐྱབས་མགོན་རིན་པོ་ཆེ་ལ་ཡང་མཚན་སྨད་ཞུས་ཡོད་པའི་བཟོ་འདྲ། གལ་ཏེ་ཁོ་རང་གཉིས་ཀྱི་གསུང་སྟངས་འདི་ལ་ངེད་ཀྱི་ནོར་མེད་པ་ཡིན་ན། ངེད་ཀྱི་བསམ་བློ་བཏང་སྟངས་འདི་འདྲ་ཡིན་པ་ཡིན་ན། ཨ་ནི་སྤྱི་འཐུས་གྲོས་ཚོགས་ནང་ལོགས་ལ་སྤྱི་འཐུས་43གྱིས་དགེ་བཤེས་ལྷ་རམས་པ་ཨ་འབྲུག་ཚེ་བརྟན་དང་མང་དག་ག་རེ་ཟ། བསྟན་པ་ཡར་འཕེལ་ལགས་ཁོ་གཉིས་ལ་སྐྱབས་མགོན་རིན་པོ་ཆེ་མཚན་སྨད་ཞུ་བ་དེ་ལ་དགག་པ་ག་རེ་བྱས་རྒྱག་ཡོད་མ། སྤྱི་འཐུས་གྲོས་ཚོགས་དེ་ག་རང་ལ་ང་ཚོ་མི་དཀྱུས་མ་ཞིག་གིས་དགག་པ་རྒྱག་དགོས་ཡོད་མ་རེད། སྐྱབས་མགོན་རིན་པོ་ཆེ་གི་མཚན་སྙན་གྲགས་སླེབས་ཡོང་དུས་ཙམ་སྤྱི་འཐུས་ཚང་མ་རུག་རུག་རེད་མ་གཏོགས་ཕྱོགས་གཉིས་ལ་འགྲོ་གི་ཡོད་མ་རེད། སོང་ཙང་འདི་འདྲས་ཅིག་སྒང་ལོགས་ལ་ངས་ཁོ་རང་གཉིས་ཀྱི་ཧིན་དི་སྐད་ཡིན་ན་པར་ལི་མེན་གྱི་ག་རི་མ་ལབ་ཀྱི་རེད་བ། ཆེ་མཐོང་། རེད་རེད། ཆེ་མཐོང་། ཆེ་མཐོང་འདི་ཁོ་རང་གཉིས་ཀྱིས་འཁྱེར་མ་སོང་བསམ་ཙང་། ཁོ་རང་གཉིས་ཀྱིས་ལན་རྒྱག་གི་མེད་ཟེར་དུས་ཙམ་པ། མི་མང་ལ་ཡང་བརྡ་ལན་ཁྱད་མཚར་བོ་ཞེ་པོ་ཅིག་འགྲོ་སོང་བསམ་ས་རོ་ཅིག་དྲན་སོང་། སོང་ཙང་ལུང་རྟོགས་ལགས་ཀྱིས་འདི་ནང་ལོགས་ལ་ཚོར་བ་ག་འདྲ་རོ་ཅིག་ལེན་སོང་། རེད། ཁ་སང་དེ་སུད་སི་ནང་ལ་ཡ་བཀུར་འོས་སྤྱི་འཐུས་རྣམ་པ་གསུམ་ཨ་ཀྲོང་རིན་ཆེན་རྒྱལ་མཚན་ལགས་རེད། དེ་ནས་སྲི་ཐར་ལགས་རེད། དེ་ནས་ཆོས་འཛིན་ལགས། ཁོང་རྣམ་པ་གསུམ་གྱིས་ཕ་གིར་གཏམ་བཤད་གནང་བ་དེ། གཏམ་བཤད་དེ་ང་ཆ་ཚང་ཅིག་ལྟ་ཡ་རག་མ་སོང་། དེ་ནས་དྲི་བ་དྲིས་ལན་འདི་གཉིས་མང་ཆེ་ཞིག་བལྟས་པ་ཡིན་འགྲོ། དྲི་བ་དྲིས་ལན་འདི་ནང་ལ་ངེད་ཀྱིས་ད་དོ་སྣང་བྱེད་དགོས་དེ་ག་རེ་འདུག་ལབ་ན། སྤྱིར་བཏང་ང་ཚོ་རྒྱ་ཆེ་མང་ཚོགས་ཟེར་དེ། ང་ཚོ་ཚང་མས་ལབ་པ་རེད། དམངས་གཙོ་རེད། བསམ་ཚུལ་བཤད་ཆོག་གི་རེད་ལབ་པ་ཡིན་ནའི། གལ་ཆེ་བ་གཅིག་དེ་ག་རེ་འདུག་ལབ་ན། ང་ཚོའི་གི་སྤྱི་འཐུས་ལ་དྲི་བ་བཏང་པའི་སྐབས་སུ་ཡང་སོ་སོ་སོ་གི་སྤུས་ཀ་འདྲ་བོ་དེ་ག་འདྲས་ཡིན་པ་དེ་དྲི་བའི་ལམ་ནས་ཧ་གོ་དགོས་རེད། འདི་ང་ཚོ་ཧ་གོ་དགོས་གཅིག་དེ་རེད་བ། མི་དེ་གི་དྲི་བ་བཏང་སྟངས་ལ་ལྟ་ནས་མི་དེ་གི་གནས་ཚུལ་ལ་ཡང་རྒྱུས་ལོན་ག་ཚོད་བྱས་ཤག་ ནམ་ཞག་རྒྱུན་ལྡན་ནས་དོ་སྣང་ག་ཚོད་འདུག་ར། མི་དེའི་སྐད་ཆ་བཤད་སྟངས་ལ་བརྟེན་ནས་མི་དེའི་བོད་སྐད་ཤེས་ཚད་ག་ཚོད་འདུག་བོད་ཡིག་ཤེས་ཚད་ག་ཚོད་འདུག་དེ་འདྲའི་གི་ཕར་ཡིག་ཚད་བཏང་གི་ཡོད། ཚུར་ཡིག་ཚད་བཏང་གི་ཡོད། འདི་ང་ཚོ་ཤེས་ཐུབ་ཀྱི་མ་རེད་ད་ར། བྱས་ཙང་ང་ཚོ་གི་ད་སྤྱི་འཐུས་ལ་ཞུ་དཀའ་རེད་བསམ་གོ་དེ་སྤྱི་འཐུས་ཚོ་གི་ཉན་ཡིན་དུས་ཁྱེད་རང་གི་སྤུས་ཀ་འགྲོ་དེ་ག་ལ་གང་འཚམ་གྱི་ཁྱེད་རང་དྲི་བ་བཏང་སྟངས་དེ་ནས་ཧ་གོ་གི་ཡོད་དུས། རྒྱ་ཆེ་མང་ཚོགས་ཀྱིས་དྲི་བ་མ་བཏང་སྔོན་ནས་ཡང་དབྱེ་ཞིབ་བྱེད་དགོས་ཡ་དང་རྒྱུས་ལོན་བྱེད་དགོས་ཡ་ཚོ་གལ་ཆེན་པོ་རེད་བསམ་གི་གཅིག་དེ་རེད། ངས་དཔེ་མཚོན་གསལ་ཤོས་གཅིག་ག་རེ་རེད་ཞུ་བ་ཡིན་ན། ཁ་སང་འདི་ངའི་ཨ་མ་ལགས་ཀྱིས་ག་རེ་གསུངས་སོང་ཞུ་བ་ཡིན་ན། ཁྱེད་རང་ཚོ་སྤྱི་འཐུས་གྲོས་ཚོགས་ལོ་གཅིག་ལ་ཡ་ཨ་ནི་ཀོ་རོར་1་དང་2་འགྲོ་གི་རེད་དེ་འདྲའི་སྐད་ཆ་བཤད་སོང་། དེ་ཨ་མ་ལགས་དེ་འདུག་བལྟས་པ་ཡིན་ན་དགུང་ལོ་ཡར་ཕེབས་ཤག་ཕལ་ཆེར་ལོ་50 60་དེ་བ་ཡིན་ས་རེད། དེ་འདྲ་ཡིན་དུས་ཨ་མ་ལགས་ཁོང་མོ་རང་སུད་སི་ལ་བཞུགས་ཀྱི་ཡོད་དུས། པེ་ཤག་ཟ་ག་ནི་100%་སུད་སི་ལ་ཕེབས་ཡོད་རེད་མ་གཏོགས་སུད་སི་རྒྱལ་ཁབ་ལ་ཤ་ཚ་ནས་སུད་སི་ཕེབས་རྒྱུ་དེ་འདྲ་མ་རེད། ང་ཚོ་ཚང་མ་གཅིག་པ་རེད། དེ་འདྲ་ཡིན་དུས་པེ་ཤག་གྲངས་ཀ་མཁྱེན་གྱི་ཡོད་པ་ཡིན་ན་ཀོ་རོར་1་ཟེར་དུས་བོད་སྐད་ཐོག་ནས་ཞུས་པ་ཡིན་ན་འབུམ་100་ཡང་མིན་ན་བྱེ་བ་1་འོ་དེ་འདྲ་ཆགས་ཀྱི་ཡོད་རེད། འབུམ་100་བྱེ་བ་1་ཟེར་དུས་དེ་པེ་ཤག་དེ་ཕོན་ཆེན་པོ་རེད། ཡིན་ན་ཡང་སྤྱི་འཐུས་གྲོས་ཚོགས་ལོ་གཅིག་ཚོགས་པའི་སྐབས་སུ་འབུམ་100་འགྲོ་ཡ་ཕལ་ཆེར་འབུམ་50་འགྲོ་མ་འགྲོ་ཅིག་རེད་འགྲོ་སོང་རེད་བ། དེ་འདྲ་ཡིན་དུས་ཨ་མ་ལགས་ཁོ་རང་གིས་ད་དཔེ་ཁོ་རང་ཀོ་རོར་2་ལ་གྱིས་ཤིག་ད་ཀོ་རོར་2་ལ་དེ་ད་བྱེ་བ་2་འབུམ་200་གྱིས་ཤིག་བར་ད་རེད་བ། དེ་འདྲ་ཡིན་དུས་སྤྱི་འཐུས་གྲོས་ཚོགས་ཀྱི་འགྲོ་སོང་ནམ་རྒྱུན་འདྲ་བོ་ཅིག་རྒྱུན་ལྡན་གྱི་ཉི་མ་བདུན་བརྒྱད་ཚོགས་པ་ཡིན་ན་འབུམ་20 30་དེ་འདྲ་ཞིག་འགྲོ་གི་བར་ད། ད་ཉི་མ་ཁ་སྣོན་ཉི་མ་ལྔ་དྲུག་དེ་འདྲ་ཚོགས་པ་ཡིན་ན་ནི་འབུམ་40་དེ་བ་འགྲོ་གི་ཡོད་དུས། འགྲོ་ཡས་དེ་འབུམ་50་མ་ཞིག་འགྲོ་གི་ཡོད་པ་ནི་ཨ་མ་ལགས་ཀྱི་ས་འབུམ་100་འབུམ་200་གྱིས་ཤིག་དང་སུ་དེའི་བསམ་བློ་ནི་ཨ་མ་ལགས་ཀྱི་གནས་ཚུལ་བརྟག་དཔྱད་ཅི་ཡང་མ་བྱས་པ་བྱས། བསམ་ཤེས་ཅི་ཡང་མ་བྱས་པ་བྱས། ནམ་རྒྱུན་ཊེ་ལི་གྷི་རམ་དང་ཝི་ཅེཊ་དེ་བ་དར་ནག་རིགས་གཅིག་གི་དཔེ་ཧམ་པ་ཆེན་པོ་ཅིག་ནི་བཤད་བསྡད་ཀྱི་ཞིག་ཏོ། འོ་དེ་འདྲའི་གི་རྐུབ་ལ་འགྲོ་གི་ཡོད་པ་དང་རྗེས་སུ་འབྲང་འགྲོ་གི་ཡོད་པ་དེ་གསལ་པོ་ཞེ་པོ་ཅིག་རེད་ཤག་ལ། དེ་འདྲ་ཡིན་དུས་ད་ག་རང་ནས་ཅིག་དྲི་བ་བཏང་མཁན་ཚང་མ་གིས་ག་ཚོད་ཐུབ་ཐུབ་ཀྱིས་ཨ་ཀྲོ་རིན་ཆེན་རྒྱལ་མཚན་ནག་པོ་བཟོ་བའི་འབད་བརྩོན་འདྲ་བོ་ཅིག་དང་། ཆོས་བརྒྱུད་སྤྱི་འཐུས་ནག་པོ་བཟོ་བའི་འབད་བརྩོན་གྱི་བྱེད་ཀྱི་ཀུན་སློང་འདྲ་བོ་ཅིག་འཁྱེར་ནས་དྲི་བ་བཏང་གི་ཡོད་པ་དེ་གསལ་པོ་ཅིག་རེད། དེ་གཅིག་དེ་གཉིས་ནས། དེ་ནས་དེ་ན་སྤོ་ལགས་དེ་རེད། སྤོ་ལགས་བུང་བ་བྱང་ཆུབ་ལགས་བྱང་ཆུབ་ཀྱི་གསུང་གི་འདུག་ཁོ་རང་མཚན་ད་སྤོ་ལགས་ལ་ང་མང་པོ་ཞུས་མེད། དགུང་ལོ་མཐོ་པོ་ཞེ་པོ་ཅིག་རེད། ང་ཚོ་ཚང་མ་ཐ་མ་རྒས་དགོས་ཤི་དགོས་ཀྱི་ཡོད་དུས། མི་ལོ་རྒས་པ་དང་མི་ལོ་རྒས་དུས་དྲན་པ་ཡང་ཉམས་དྲན་ཤེས་ཉམས་འགྲོ་གི་རེད། ད་དེ་ཚོ་འགྲོ་སྟངས་ཤིག་ཡིན་དུས། སྤོ་ལགས་ཁོ་རང་ཚོར་བ་རྣོན་པོའི་ཐོག་ནས་ཡང་ཆོས་བརྒྱུད་སྤྱི་འཐུས་ཁ་ཤས་ཅིག་གི་མཚན་བཏོན་ནས་གོང་ས་མཆོག་ལ་མཚན་སྨད་ཞུ་གི་འདུག་གསུང་གི་འདུག་ད་སྤོ་ལགས་ཁོ་རང་གི་ངོས་ནས་ཅིག་གོང་ས་སྤྱི་བཏང་གི་གོང་ས་མཆོག་ལ་མཚན་སྨད་ཞུ་མཁན་ཅིག་ལ་ཁོ་རང་གི་སྡུག་ཅག་འགྲོ་བརྩི་གི་ཡོད་ས་འདི་ཡག་པོ་རེད་རོ། ཡིན་པ་ཡིན་ནའི་བསམ་བློ་བཏང་དགོས་ཡས་འདི། གོང་ས་མཆོག་ལ་མཚན་སྨད་ཞུས་ལབ་ན་དོན་དག་དེ་སྐད་ཆ་དེ་ག་འདྲ་བཤད་ཀྱི་ཡོད་རེད། སྐད་ཆ་ག་རེ་བཤད་ན་མཚན་སྨད་ཆགས་ཀྱི་ཡོད་རེད། སྐད་ཆ་ག་རེ་བཤད་ན་བསྟོད་པ་ཆགས་དགོས་དེ་ང་ཚོ་ཧ་གོ་དགོས་ཡས་དེ་གལ་ཆེན་པོ་རེད་བསམ་གྱི་འདུག་རོ། དེ་འདྲ་ཡིན་དུས་གོ་བོ་བློ་བཟང་ཕན་བདེ་ལགས་ཀྱིས་རྡ་རམ་ས་ལ་གི་དབུ་མའི་ལམ་ལ་ཨ་ནི་རྒྱབ་སྐྱོར་མེད། གོང་ས་སྐྱབས་མགོན་ཆེན་པོ་མཆོག་གི་དབུ་མའི་ལམ་ལ་རྒྱབ་སྐྱོར་ཡོད་གསུངས་དུས་དེ་གོང་ས་མཆོག་ལ་ག་འདྲས་ཟེར་ན་མཚན་སྨད་ཆགས་དགོས་རེད། དེ་བསམ་དང་རྒྱལ་བ་རིན་པོ་ཆེ་ཡིས་ག་དུས་ནས་གསུང་གི་ཡོད་རེད། རྒྱལ་བ་རིན་པོ་ཆེ་དབུ་མའི་ལམ་ཡིན་ནའི་རང་བཙན་རྩོད་ཐོབ་ཐང་རེད་དང་ཞེས་གསུང་གི་ཡོད་རེད། ཨ་ནི་རང་བཙན་རྩོད་ནས་གོང་ས་མཆོག་ལ་མཚན་སྨད་ཆགས་ཀྱི་ཡོད་ཆགས་ཀྱི་ཡོད་མ་རེད་ར། ད་ག་ནང་བཞིན་སྤྱི་འཐུས་ཀྱི་མགོ་ལ་བཅིངས་པ་བཏང་གི་ལབ་ནས་འདི་སྤྱི་འཐུས་ཚོགས་གཙོ་ལ་མཚན་སྨད་ཆགས་ཀྱི་ཡོད་རེད་ཆགས་ཀྱི་ཡོད་མ་རེད། འདི་སྤོ་ལགས་ཁྱེད་རང་མཁྱེན་དགོས་གཅིག་འདི་རེད། ད་ག་ནང་བཞིན་གྱི་གཅིག་གི་ཁ་ཟེར་ཨོཾ་ཏཱ་རེ་ཏུཏྟཱ་རེ་བསགས་ནས་ཀོ་རོ་ན་ལ་ཕན་གྱི་མ་རེད་ལབ་དུས་འདི་གོང་ས་སྐྱབས་མགོན་ཆེན་པོ་མཆོག་ལ་མཚན་སྨད་ཆགས་ཀྱི་རེད་ཆགས་ཀྱི་ཡོད་མ་རེད། དེ་འདྲ་བྱས་ཡིན་དུས་མཚན་སྨད་ཆགས་དང་མ་ཆགས་ཀྱི་ས་མཚམས་དེ་སྤོ་ལགས་ཁོ་རང་གིས་ང་ཚོ་འགྲེལ་བཤད་ཞིག་རྒྱག་ཐུབ་པ་ཡིན་ན་ཡག་པོ་འདུག་བསམ་གྱི་འདུག་ར། དེ་མིན་པའི་ཨ་ནི་ཅིག་གི་སྣང་བ་ག་འདྲ་འདྲ་བོ་བཤད་བསྡད་པ་ཡིན་ན་ད་མི་རྒན་པ་རེད། ཚོར་བ་རྣོན་པོ་ཐོན་ནས་བཤད་མིག་ཆུ་འདྲ་བོ་བཏང་བྱས་པ་ཡིན་ན་དེ་སོ་སོ་མིག་ཆུ་སོ་སོ་རང་བདག་པོ་རྒྱག་ཡ་མ་དེ་ལ་ང་ཚོ་གིས་ད་ཞིབ་ཞིབ་བྱས་བཤད་མཁན་མི་འདུག་གཅིག་དེ་རེད། ད་དེ་ནས་ད་ཁྱེད་རང་གིས་སྤྱི་འཐུས་གྲོས་ཚོགས་ལྷན་ཚོགས་ཀྱི་ག་རི་མ་ཆེ་མཐོང་དེ་སྲུང་སྐྱོབ་བྱེད་མ་སོང་ཟེར་སྐད་ཆ་དེ་བདེན་པ་རེད། ག་རེ་ལབ་པ་ཡིན་ན་སུད་སི་ནང་བཞུགས་མཁན་ནམ་ཞག་རྒྱུན་ལྡན་ནས་བོད་དོན་ལ་དོ་སྣང་གནང་བསྡད་མཁན་ན་སྤྱི་ཚོགས་དྲ་རྒྱ་ནང་ལ་ཡང་རྒྱུན་དུ་བསམ་ཚུལ་ཐད་ཀར་གསུངས་བསྡད་མཁན་མིག་དམར་ཚེ་རིང་ལགས་ཡིན་པ་ཡིན། མིག་དམར་ཚེ་རིང་ལགས་ཀྱིས་དྲི་བ་རྐང་བཞི་རུ་བཏང་སོང་། བཞི་དེ་ནང་གཅིག་ག་རེ་བཏང་སོང་ལབ་པ་ཡིན་ན། ད་ལྟ་གངས་སེང་གི་སྐད་ཆ་བཤད་པ་དེ་ལ་གཅིག་དྲི་བ་བཏང་སོང་། དེ་ནས་ད་ལྟ་ང་རང་ཚོ་ནིའུ་ཡོག་ལ་བསྡད་མཁན་གྱི་ད་བོད་པ་ཡིན་ལ་མིན་ལ་ཤར་མོ་གི་ཁ་སང་ཉེ་ཆར་རྡ་རམ་ས་ལ་སླེབས་རྗེས་ཟིང་ཆ་ཞེ་པོ་ཅིག་བསླངས་ཡོད་རེད། སྤྱི་འཐུས་གྲོས་ཚོགས་ལ་དཔེ་ངོ་རྒོལ་བརྒྱབ། ཨ་ནི་ང་ཚོ་སྤྱི་འཐུས་སྐུ་དྲག་སྤྱི་འཐུས་ཁག་ཅིག་ལ་འཐུས་ཤོར་གྱི་འདྲ་མི་འདྲ་བྱས་ཡོད། དེ་ཚོ་སྐད་འགྲོ་རྒྱག་གི་འདུག་ག་རེ་ཡིན། དེ་འདྲའི་ཐོག་ལ་ཡང་མིག་དམར་ཚེ་རིང་གིས་དེ་ཚོ་དམངས་གཙོ་དང་འགལ་བསྡད་ཡོད་རེད་ཟེར་ནས་དྲི་བ་ཅིག་དམངས་གཙོ་དང་འགལ་བསྡད་ཡོད་རེད་ཟེར་དྲི་བ་བཏང་དུས་ག་ལ། འདི་ག་ལ་དངོས་གནས་ཅིག་གི་ཨ་ཀྲོ་རིན་ཆེན་རྒྱལ་མཚན་གྱིས་ད་ལན་བརྒྱབ་སྟེ་ཡིན་པ་ཡིན་ན་འདི་ག་རེ་ད་ལྟ་དེ་སྲི་ཐར་ལགས་ཀྱིས་ད་ཁོ་ཚོ་གིས་འདི་མི་སྒེར་གཅིག་གི་གནད་དོན་རེད། མི་སྒེར་བ་ཞིག་རེ་རེ་བཞིན་མིང་བཏོན་བསྡད་པ་ནི་མང་པོ་ཞིག་བཏོན་དགོས་རེད། དེ་འདྲའི་འདྲ་བོ་ཞིག་གསུངས་ནས་བཞག་སོང་བ། དེ་ཚོ་སྐད་ཆ་དེ་ཚོ་ངེད་ཀྱིས་ང་རང་བསམ་ཚུལ་བཏང་བ་ཡིན་ན་སོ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 ་སྲུང་སྐྱོབ་བྱེད་པ་འདྲ་བོ་ཞིག་མ་གཏོགས་སྤྱི་འཐུས་ལྷན་ཚོགས་ཀྱི་འགན་མ་འཁྱེར་བ་དང་། ཨ་ནི་ཅིག་མང་ཚོགས་ཀྱི་འགན་མ་འཁྱེར་བ་འདྲ་བོ་ཞིག་མཐོང་སོང་། ཁྱེད་རང་གིས་ཚོགས་དང་ངས་ད་ག་རང་ཚོགས་སོང་། ངས་དེ་དུས་ངས་ལྟ་ཡིན་ར། ཨ་ནི་ཨ་ཀྲོ་རིན་ཆེན་རྒྱལ་མཚན་གྱིས་དཔེ་ཡག་པོ་གསུངས། འདི་ཚོ་ཏག་ཏག་བསྡད་ཀྱི་མ་རེད། རྒྱ་ཆེའི་མང་ཚོགས་ལ་བསམ་ཚུལ་བཤད་ཐོབ་ཐང་ཡོད་རེད། ཡིན་པ་ཡིན་ན་ངོ་རྒོལ་རྒྱག་ཐོབ་ཐང་ཡོད་རེད། ཡིན་པ་ཡིན་ན་སྤྱི་འཐུས་གང་ཟག་སྒེར་ལ་ཡ་ཐུགས་ཤ་བསྐོས་དང་ལག་ནི་ཅིག་ལག་པ་གཞུ་ག་འགྲོ་ཡ་དེ་ཚོ་ཏག་ཏག་བསྡད་མ་རེད། ཁོ་རང་གསུངས་ཟིན་ནས་ད་སི་ཏཱ་ལ་ཡ་ཕོ་གསར་ད་ཅིག་ཕོ་གསར་ཡིན་ན་ཨང་ཀལ་ཡིན་ན་ཨ་ཞང་ཡིན་ན་ཨ་ཁུ་ཧ་མ་ཤེས། ཁོ་རང་གིས་ད་མི་རེ་རེ་མིང་བཏོན་བསྡད་པ་ཡིན་ན་ནི་ག་རེ་ཟ་མི་མང་པོ་ཞེ་པོ་ཅིག་ཡོད་རེད། འདྲ་བོ་དེང་སང་འདྲ་མི་འདྲ་འདུག་འདྲ་བོ་དེ་འདྲ་ལབ་བྱས་གང་ལྟར། སོ་སོ་དེ་འདྲའི་དེའི་གནད་དོན་དེ་ལ་ཕར་གཡོལ་ལས་ཀྱི་འབད་བརྩོན་འདྲ་བོ་བྱས་སོང་། དེ་ངས་གསལ་པོ་ཞིག་མཐོང་སོང་། དེ་དུས་ང་རང་གིས་བསམ་ཨ་ཁ་བསམ་སོང་། ད་སྔོན་མ་དང་པོ་སྤྱི་འཐུས་གྲོས་ཚོགས་ལངས་དུས་ག་ལ་མི་གསར་པ་ཡིན། ཀླད་པ་གསར་པ་ཡིན། ད་དངོས་གནས་དམངས་གཙོ་གི་དེ་ག་ལ་ཁོ་རང་ད་ལྟ་དྲ་རྒྱ་གི་ཐོག་ནས་དེ་ཅིག་སློབ་སྦྱོང་ཡོད་པའི་སྐད་ཆ་རེད། ད་རྡ་རམ་ས་ལ་རོ། ངས་བསམ་སོང་། ད་གཟུགས་པོ་འདི་གསར་པ་ཡིན་པ་ཡིན་ན་ཀླད་པ་ད་རུལ་རྒྱུ་རུལ་ཚར་བཞག་འགྲོ་བསམ་སོང་། དེ་ཙམ་མ་ཡིན་པ་ང་ཚོ་སྤྱི་ཚོགས་ནང་ལ་ཡ་ཆོལ་ཁ་གི་ན་ཚ་སྡུག་ཅག་དེ་གི་ད་ན་ཚ་སྡུག་ཅག་ཞེ་པོ་ཅིག་དེ་ན་ཚ་དེ་འགོས་ཚར་བཞག་བསམ་སོང་རོ། ང་དེ་འདྲ་ཅིག་བསམ་སོང་མ་གཏོགས། ཁོ་རང་སྡུག་ག་སྡུག་ག་ཞེ་པོ་དེ་འདྲ་ཁས་ལབ་ཡ་མེད་རོ། ཡིན་ནའི་འདི་ཁྱེད་རང་གིས་གསུངས་པ་ནང་བཞིན་ང་ཡང་ཚོར་སྣང་ཆེན་པོ་བྱུང་། ག་ཟེར་ན་མང་ཚོགས་ཀྱིས་དྲི་བ་ཞིག་བཏང་དུས་ག་ལ་དྲི་བ་དང་ལན་ཁ་ཐུག་རྒྱག་དགོས་ཡ། ད་ག་ཟེར་ན་ཤར་མོ་གི་བྱེད་སྟངས་འདི་སྤྱི་འཐུས་ལྷན་ཚོགས་ཀྱི་དམངས་གཙོ་དང་འགལ་གྱི་ཡོད་རེད། དྲང་པོ་ཞུ་བ་ཡིན་ན་རོ། ང་དམངས་གཙོ་ནང་ཡོད་ལབ་བྱས་ངེད་ཀྱི་མི་སྤྱི་འཐུས་གཅིག་གི་མདུན་ལ་འགྲོ་འབོད་སེང་ཞུས་ཅིག་ཁ་ལོ་ཁུ་ཚུར་གཞུས་ཐུགས་ཤ་བསྐོས་འདི་བྱེད་ཐོབ་ཐང་ནི་ང་ལ་ཡོད་མ་རེད། རྒྱ་གར་ནང་ལབ་ཀྱི་རེད། རྒྱ་གར་ནང་ཁ་ལ་ལ་བསམ་ཚུལ་བཤད་ཐོབ་ཐང་ཡོད་ན་བཀའ་བཀྱོན་བཏང་ཡ་ཐོབ་ཐང་དེ་ཡོད་མ་རེད་ད་ཟེར་ལབ་ཀྱི་རེད། ནམ་རྒྱུན་རྒྱ་གར་དམངས་གཙོ་ནང་ལབ་ཀྱི་རེད། དེ་ནང་བཞིན་བོད་པ་ལ་ད་ག་རང་རེད། ང་ཚོ་ཚང་མ་སྤྱི་འཐུས་ཚོ་ལ་དྲི་བ་ག་ཚོད་ནག་པོ་བཏང་ན་བཏང་ཆོག་རེད། ཁྱེད་རང་གུས་ཞབས་མ་བྱེད་པ་ཡིན་ན་སོ་སོ་འདོད་པ་རེད། བྱེད་དགོས་དེ་ལས་འགན་རེད། མ་བྱེད་པ་ཡིན་ན་ལབ་མཁན་གང་ཡོད་མ་རེད། ཡིན་ན་ང་ཚོ་ཚང་མ་སྤྱི་འཐུས་ཚོ་ལ་བཀའ་བཀྱོན་བཏང་ཡ་ཐོབ་ཐང་དེ་སུ་གང་ལ་ཡོད་མ་རེད། དེ་ང་ཚོ་ཧ་གོ་དགོས་གལ་ཆེན་པོ་རེད་ར་ཡ། ད་ག་ནང་བཞིན་གྱི་ཨ་ཅག་ཅིག་གིས་ག་ལ་ལབ་པ་ཡིན་ན། སྤྱི་འཐུས་ཆོས་བརྒྱུད་སྤྱི་འཐུས་ཚོ་ཡིས་ཨ་ནི་བཀའ་མོལ་མཛད་དུས་ག་ལ་ཁ་ལ་བདག་པོ་རྒྱག་དགོས་ད་ག་འདྲ་ཅིག་གསུངས་སོང་། དེ་འདྲ་ཡིན་པ་ཡིན་ན་རོ། ཨ་ཅག་མོ་རང་བསམ་བཏང་བྱས་ཁྱེད་རང་གི་ཁོངས་སུ་གཏོགས་པའི་མི་དེ་ཚོ་གིས་དྲ་རྒྱ་ནང་ལ་སྤྱི་འཐུས་ལ་གླང་གོག་ལབ་ཀྱི་འདུག་དེ་ཚོ་ག་རེ་རེད། དེ་བསམ་བློ་ཞིག་བཏང་དགོས་ར། ཆོས་བརྒྱུད་སྤྱི་འཐུས་ཚོ་ལ་གླང་དམར་ལབ་ཀྱི་འདུག་དེ་ག་རེ་གི་ཚིག་རེད་ར། ད་ག་ནང་བཞིན་ང་ཚོ་སྤྱི་འཐུས་ཚོགས་གཙོ་སྐོར་ལ་གཅིན་པ་བཏང་མཁན་ཟེར་ལ་སོགས་པ་དེ་ར། ཨ་ནི་སྨོན་ལམ་མཐར་ཕྱིན་ལ་སྤྱི་འཐུས་སྨོན་ལམ་མཐར་ཕྱིན་ལ་ད་དམ་ཉམས་ད་དཔེ་སྡུག་རེ་ཉིན་མཚན་ལ་འགྲོ་བསྡད་ཀྱི་འདུག་དེ་ཚོ་ལ་སུས་བསླབ་བྱ་རྒྱག་ཡ་དེ་ང་ཚོ་བསམ་བཏང་དགོས་ར། ལར་ནས་ཆོས་བརྒྱུད་སྤྱི་འཐུས་ཚོ་ད་སྤྱི་འཐུས་ཆོས་བརྒྱུད་སྤྱི་འཐུས་སུ་ཡིན་པ་ཡིན་ནའི་སྤྱི་འཐུས་གྲོས་ཚོགས་ནང་ལ་སྤྱི་འཐུས་སླེབས་པའི་དེ་ཁོང་ཚོ་ཡ་གི་སྒང་ལ་ཡ་གི་ནང་ལ་ང་ཚོ་ལ་ཡ་རབས་བཟང་སྤྱོད་ཡི་མིག་དཔེ་སྟོན་ག་རྩ་བ་ཉིད་ནས་སླེབས་ཡོད་མ་རེད། ད་དེ་ང་ཚོ་ཧ་གོ་དགོས་ཡོད་རེད། ད་ག་ནང་བཞིན་སྤྱི་འཐུས་རྣམ་པ་སུ་ཡིན་པ་ཡིན་ན་ཁོང་ཚོ་ང་ཚོ་ལ་བསླབ་བྱ་ཡིན་རྩ་བ་ཉིད་ནས་མ་རེད། ཁོང་ཚོ་ག་རེ་ལབ་པ་ནི་ང་ཚོས་ཚབ་བྱེད་བྱས་ང་ཚོས་དཀའ་ངལ་དེ་ཡ་གི་ཤེས་མཁན་ཅིག་དང་ང་ཚོས་ཀྱི་ཚབ་བྱེད་བྱས་སྤྱི་པའི་རྒྱུ་ནོར་དེ་བཀའ་ཤག་གིས་བེད་སྤྱོད་ལོག་པ་བཏང་རྒྱུ་ཡིན་ན་དྲི་བ་བཏང་མཁན་ཚ་ནན་ནན་པོ་ཞིག་བཏང་མཁན་དེ་ཁོང་ཚོ་འོ་འདི་རེད་མ་གཏོགས་ཁོང་ཚོ་ང་ཚོ་ཕ་གི་ནང་སླེབས་བྱས་ང་ཚོ་ལ་མིག་དཔེ་སྟོན་མཁན་འདྲ་བོ་ཅིག་དང་ཁྱེད་ཚོ་ཡི་སྤྱོད་པ་འདི་འདྲའི་འཁྱེར་དགོས་མིག་དཔེ་སྟོན་མཁན་འདྲ་བོ་དང་དུག་ལོག་ཁྱབ་བསྒྲགས་བྱེད་མཁན་བཟོ་འདྲ་བོ་དེ་འདྲ་དང་བོད་སྐད་ཀྱི་ཁྱབ་བསྒྲགས་བྱེད་མཁན་བཟོ་འདྲ་བོ་དེ་འདྲ་མ་རེད། སྤྱི་འཐུས་དེ་ཚོ། སྤྱི་འཐུས་ཚོ་ཡ་གི་ནང་ལ་རྐང་བཙུགས་ནས་བགྲོ་གླེང་བྱེད་ག་བཏང་རེད། ད་ང་ཚོ་ཚིག་གཞན་པ་ཞིག་ཐོག་ནས་བཤད་པ་ན་རྩོད་པ་རྒྱག་ག་བཏང་རེད་ད། ད་ཡིན་ན་རྩོད་པ་རྒྱབ་པའི་དེ་སོ་སོའི་དོན་དག་བྱེད་ཀྱི་ཡོད་ན་ད་དེ་ནོར་བ་རེད། དེ་མ་གཏོགས་བོད་གཞུང་གི་བང་མཛོད་ཀྱི་ཆེད་དུ་རྩོད་པ་རྒྱག་གི་ཡོད་པ་ཡིན་ན་དེ་ང་ཚོས་རྗེས་སུ་ཡི་རང་ཞུ་དགོས་མི་འདུག་ལབ་ན་རྩ་བ་ཡང་འགྲིག་མ་རེད། ཡིན་དུས་ང་ཚོ་ཚང་མ་གིས་ཧ་གོ་དགོས་ཡ་དེ་གལ་ཆེན་པོ། སྤྱིར་བཏང་ང་ཚོ་བོད་པའི་སྤྱི་ཚོགས་དང་མཚམས་མཚམས་དཔེ་མི་སྲིད་ཁྱད་མཚར་བོ་ཚོར་གྱི་འདུག་ངས་ག་རེ་བྱས་ནས་ལབ་ཡོད་ལབ་ན། བོད་པའི་སྤྱི་ཚོགས་ནང་དཔེར་ན་ངས་ངོ་ཤེས་པ་དེ་འདྲ་ཁ་ཤས་ཡོད། ཁོང་ཚོ་ཁ་ཤས་ཀྱིས་ང་ལ་རྒྱ་གར་ནང་དཔེར་ན་ནཱ་ལེན་དྲ་མོ་དི་ལ་ཉི་མ་ཉིན་གང་ཆུ་བཏུང་ནས་ཁ་བཏང་ནས་ཡོད་རྒྱ་གར་ལ་ད་པ་ནི་པི་པི་གི་ཀོ་སི་ཊ་ལ་ད་ཆུ་བཏུང་གི་བཏུང་པའི་ཁ་བཏང་ནས་ཡོད། དཔེར་ན་ར་ཝིཤ་ཀུ་མར་འདྲ་བོ་ཡིན་པ་ཡིན་ན་ར་ཝིཤ་ཀུ་མར་ད་ནི་ཁོ་གི་ཡུ་ཊུབ་བཟོས་བྱས་ཚང་མ་མོ་དི་ལ་ཁ་བཏང་གི་ད། རེད་རེད། ང་སྡུག་ག་ཁས་ལབ་ཡ་མེད། ད་ཁོ་རང་ཐོབ་ཐང་རེད། དེ་ཚོ་ང་ལ་བཏང་བྱས་ཡག་པོ་ཞིག་འདུག་ལབ་ཀྱི་འདུག་ར། གལ་སྲིད་ར་ཝིཤ་ཀུ་མར་གྱིས་མོ་དི་ལ་ཁ་བཏང་བ་ཡག་པོ་ཡིན་ན་ཨ་ནི་ང་ཚོ་གི་སྤེན་པ་ཚེ་རིང་ལབ་པ་དེ་ག་འདྲས་སྡུག་ཅག་ཆགས་དགོས་རེད། ང་དེ་ཅིག་མགོ་ཚོས་མོད། ད་ག་ནང་བཞིན་ད་ནང་ཁ་ཤས་ག་ལ་ད་ལྟ་རྒྱ་གར་ཡུ་ཊུབ་པར་སྐད་གྲགས་ཆེན་པོ་དུབ་ར་ཐེ་ལས་ད་དུབ་ར་ཐེ། དུབ་ར་ཐེ་གི་བི་ཌིའོ་ག་དུས་སུ་ད་ཁོ་གི་ཆབ་སྲིད་སྒང་ལ་རྒྱ་གར་ཆབ་སྲིད་སྒང་ལ་བི་ཌིའོ་བཟོས་ན་མོ་དི་ལ་སྡུག་རིགས་ཉིན་མཚན་ལ་རེད་ད་ཁྱེད་རང་། དེ་ལབ་རྒྱུ་དེ་ད་དུབ་ར་ཐེ་ཡག་པོ་ཞེ་པོ་རེད་ཤག་ཟེར་ན་ཁ་ཤས་ང་ལ་ཚུར་བཏང་མཁན་ནས་འདུག་གལ་སྲིད་དུབ་ར་ཐེ་གིས་མོ་དི་ལ་སྡུག་ཅག་ལབ་པ་དེ་ཡག་པོ་ཡིན་ན་ད། ང་ཚོས་སྤེན་པ་ཚེ་རིང་ལ་སྐྱོན་བརྗོད་བྱེད་དུས་ག་འདྲས་སྡུག་ཅག་ཆགས་རེད། ད་ནང་བཞིན་ཁ་ཤས་ཁ་སང་མི་ཁ་ཤས་ག་ལ་ཨ་རི་ནང་གི་ད་ཅིག་ཌོ་ནལ་ཊམ་གྱིས་ཇོ་བྷའི་ཌེན་ལ་ཅིག་ལབ་དུས་ག་ལ་ཁ་ཤས་ཞེ་པོ་དགའ་གི་འདུག་ར། ད་འདི་ལབ་ཆོག་གི་རེད། དཔེར་ན་ཌོ་ནལ་ཊམ་གྱིས་ཇོ་བྷའི་ཌེན་ད་དཔེ་ཁོ་རང་ག་རེ་བྱ་ཁོ་རང་ཧ་གོ་གི་མ་རེད། དེ་འདྲས་མང་པོ་ཅིག་ལབ་ཡ་ད་དཔེ་ཚིག་ནག་པོ་ནག་པོ་ལབ་ཡིན་ནའི། དེ་དམངས་གཙོ་ནི་མ་རེད། ང་ཚོ་ག་ལབ་པ་ལ་ཕྱི་ལོགས་ཀྱི་ལུང་པ་ལ་ཡང་ཕྱོགས་འགལ་ཚོགས་པ་དང་ཅིག་ཁ་གཏད་ཚོགས་པ་གི་གཞུང་ལ་སྐྱོན་བརྗོད་བྱེད་དུས་ག་ལ་ང་ཚོ་བོད་པ་ཚོ་ཡིད་དབང་འཕྲོག་པ་ཞིག་ཕྱི་རྒྱལ་དམངས་གཙོ་ཡག་པོ་ཞེ་པོ་ཞིག་རེད། དེ་ཡིན་ན་ང་ཚོའི་སྤྱི་འཐུས་ཀྱིས་ང་ཚོའི་སྲིད་སྐྱོང་ལ་ཁ་ དྲི་བ་བཏང་ན་དེ་ཡང་བཏང་ཆོག་གི་མ་རེད། ཡ་རབས་མི་འདུག་ཞུ་ལབ་ཀྱི་འདུག་ཨ་ནི་དེ་ཁ་ཆེན་ལབ་དགོས་ར། སོང་ཙང་ང་ཚོ་མགོ་གཉིས་པའི་གི་བསམ་བློ་དེ་རྩ་བ་ཡིན་འཁྱེར་གྱི་ཡོད་མ་རེད་ཡ། མགོ་གཉིས་པ་གི་བསམ་བློ་ཞིག་དང་སོང་ཙང་བསམ་བློ་ག་རེ་བཏང་དགོས་ལབ་ན་ཆབ་སྲིད་ཀྱི་ནང་ལོགས་ལ་ཡ་སུས་སུ་ལ་སྐྱོན་བརྗོད་བྱེད་པ་ཡིན་ན་དེ་སྒེར་དོན་བྱེད་ཀྱི་འདུག་སྤྱི་པའི་བྱེད་ཀྱི་འདུག་དེ་ང་ཚོ་དང་པོ་བསམ་བློ་ཞིག་བཏང་དགོས་ར། ད་ངས་སྤེན་པ་ཚེ་རིང་ལ་ཡ་ཁྱེད་རང་སྤེན་པ་ཚེ་རིང་ངའི་ནང་ལས་ཀ་ངའི་པ་ཕ་ལས་ཀ་སྤྲད་ཨ་མ་ལས་ཀ་སྤྲད་མ་སོང་ལབ་ན། ད་ང་པར་སོ་ནལ་རེད་དྲང་པོ་དེ་ང་འགྲིག་གི་མ་རེད། དེ་མིན་པ་སྤེན་པ་ཚེ་རིང་གིས་སློབ་གྲྭ་དེ་འདྲ་ཞིག་ལ་འགྲོ་སོང་བཏང་མི་འདུག་སློབ་གྲྭ་དེ་འདྲ་ཞིག་ལ་འགྲོ་སོང་བཏང་མི་འདུག་ཅི་ཅི་ཞིག་ལབ་ན་ད་འོ་སྤྱི་པའི་གནད་དོན་རེད་བ། ད་ག་ནས་སྤེན་པ་ཚེ་རིང་གིས་ལུང་གི་སྤེལ་གྱི་མི་འདུག་དེ་སྤྱི་པའི་གནད་དོན་རེད་བ། ད་ག་ནས་སྤེན་པ་ཚེ་རིང་གིས་ཁ་ནོར་གི་འདུག་ལབ་ན་དེ་སྤྱི་པའི་གནད་དོན་གལ་ཆེ་བ་སྤེན་པ་ཚེ་རིང་སྤྱི་པའི་མི་ཆགས་བསྡད་ཡོད་རེད་བ། དེ་ག་ཅི་ནས་ང་ཚོ་སྡུག་ཅག་ཆགས་དགོས། ང་ཚོ་ག་ཅི་ནས་ཅིག་ང་ཚོ་ནོར་དགོས། ང་ཚོ་ག་ཅི་ནས་བོད་གཞུང་ངོ་བོ་ཡིན་ཆགས་དགོས། དཔེར་ན་ཇོ་བྷའི་ཌེན་འདྲ་བོ་ཡིན་ན་སྐྱེ་དམན་དང་བུ་མོ་ནོར་བྱས་ལག་པ་འདྲ་མི་འདྲ་ཆགས་འགྲོ་བསྡད་ཀྱི་འདུག་ང་ཚོ་བརྙན་མཐོང་བ་འདུག་སྐྱེ་དམན་གྱིས་སོ་སོའི་སྐྱེ་དམན་དང་མི་གཞན་པའི་གི་དེ་ཨ་མ་ལགས་ཚོ་ནོར་བྱས་མཛད་སྒོ་དེ་འདྲ་ལ་འདྲ་མི་འདྲ་བྱེད་འདུག་གོམ་པ་རྒྱག་གི་རྒྱག་མ་རེད་འགྲིག་སྐད་ཤེས་ཀྱི་ཤེས་ཁ་འགག་འགྲོ་གི་འདུག་ཁོ་རང་ཁ་ཡང་མེད་ད་དགུང་ལོ་མཐོ་པོ་རེད་སྙིང་རྗེ། དེ་ན་ཚ་དཀའ་ངལ་འདུག་དེ་ལ་མི་ཚོ་སྐྱོན་བརྗོད་བྱེད་ཀྱི་འདུག་ཨ་ནི། དེ་སྐྱོན་བརྗོད་ག་རེ་བྱེད་དགོས་ཟེར་ན་ཨ་མི་རི་ཀ་སྟོབས་ཆེན་རྒྱལ་ཁབ་ཅིག་གི་སྲིད་འཛིན་ཅིག་གིས་དེ་འདྲ་བྱས་པ་ཡིན་ན་ཏག་ཏག་བསྡད་ཀྱི་མ་རེད། ཨ་མི་རི་ཀ་མཚན་ཤས་འགྲོ་གི་འདུག་ཟེར་ལབ་འོ་དེ་བཞིན་བྱེད་ཀྱི་ཡོད་རེད་མ་གཏོགས་ཁོང་ཚོ་སྒེར་གྱི་ཇོ་བྷའི་ཌེན་མ་ག་ནས་བྱེད་ཀྱི་ཡོད་མ་རེད། ང་ནི་ང་ཚོའི་གི་སྤེན་པ་ཚེ་རིང་ལ་སྤེན་པ་ཚེ་རིང་ཁ་ནོར་གི་འདུག་ཁ་བདག་པོ་རྒྱག་དགོས་འདུག་ལབ་དུས་ང་ཚོ་སྤེན་པ་ཚེ་རིང་ལ་མ་ག་ན་མ་རེད་ད། སྤེན་པ་ཚེ་རིང་སྲིད་སྐྱོང་རྐུབ་བཀྱག་སྒང་ལ་བསྡད་བསྡད་ཡོད་རེད། སྲིད་སྐྱོང་རྐུབ་བཀྱག་སྒང་ལ་བསྡད་ཀྱི་སོ་སོའི་ཁ་ལ་རང་ཚུགས་མེད་རྒྱུ་སོ་སོའི་ཀླད་པ་ལ་རང་ཚུགས་མེད་རྒྱུ་ཞིག་ག་པར་ཡོང་གི་འདུག་འདི་འདྲས་ནི། ཁ་གཏད་དེ་རྒྱ་ནག་བྱས་ན་རྒྱ་ནག་ལ་ཁ་གཏད་བྱེད་མཁན་མི་དེ་ཁ་ག་དུས་ན་ནོར་བསྡད་ཀྱི་ཀླད་པ་ག་དུས་ན་དྲན་པ་བརྗེད་བསྡད་མཁན་བྱུང་ན་ཡོང་གི་མ་རེད་བ། དེ་ཕྱིར་ང་ཚོ་ཤེས་དགོས་རེད་མ་གཏོགས། དེ་ཤེས་དུས་སྐོར་ད་དཔེ་སྡུག་ཅག་ཞེ་པོ་རེད། ཊམ་གྱིས་བྷའི་ཌེན་ལ་ལབ་དུས་སྐོར་དེ་ཡག་པོ་ཞེ་པོ་རེད། ར་ཝིཤ་ཀུ་མར་དང་དུབ་ར་ཐེ་གིས་མོ་དི་ལ་ཤི་མ་ཤི་ལབ་དེ་ཡག་པོ་ཞེ་པོ་རེད། རེད་བ། ཞི་ཅིན་ཕིང་ལ་སྡུག་ཅག་ལབ་དེ་ཡག་པོ་ཞེ་པོ་རེད། ང་ཚོ་སྤེན་པ་ཚེ་རིང་ལབ་ན་དཔེ་སྡུག་ཅག་ཞེ་པོ་རེད། དེ་ག་འདྲ་རེད་ནི། ང་ཚོ་ཁ་ལ་མགོ་གཉིས་མ་གི་བསམ་བློ་བཏང་ན་ནི་ང་ཚོ་རྩ་བ་ཉིད་ནས་ཏག་ཏག་ཅིག་བསྡད་ཀྱི་ཡོད་མ་རེད། དེ་ག་ནས་སྲིད་སྐྱོང་བློ་བཟང་སེང་གེ་ལ་དང་ར་སྲིད་སྐྱོང་བློ་བཟང་སེང་གེ་ཁ་བཏང་ང་སྡུག་ཅག་གི་ལབ་མེད། ཡིན་ན་སྲིད་སྐྱོང་བློ་བཟང་སེང་གེ་ཤི་བ་ཤོག་ཁ་ནས་ཁྲག་སྐྱུག་པ་འདི་ལབ་ན་ཏག་ཏག་བསྡད་ཀྱི་མ་རེད། རེད་བ། སྲིད་སྐྱོང་བློ་བཟང་སེང་གེ་གཅིག་བྱེད་མ་སོང་གཉིས་བྱེད་མ་སོང་ལབ་ན་ཁོ་འགྲིག་གི་ཡོད་རེད། མ་ལབ་ལབ་ཀྱི་ཡོད་མ་རེད། ང་ཚོ་བཤད་ཆོག་པ་རེད། ཡིན་པ་ཡིན་ན་ཅིག་གནམ་གྲུ་ནས་ཁྲག་སྐྱུག་པ་ཤོག་ཁ་ནས་ཁྲག་སྐྱུག་པ་ཤོག་ལབ་ན། ཨ་ནི་ཨ་རི་ཡི་ཁང་པ་དེ་ཅིག་ཁོ་རང་ཁ་ས་དེ་པེ་ཤག་དེ་རྒྱ་མི་བུ་མོ་ཅིག་སྤྲད་ལབ་ན་དེ་ཚོ་མ་རབས་སྐྱག་རྫུན་སྐད་ཆ་རེད། སྐྱག་རྫུན་བཤད་རྒྱུ་ཡོད་མ་དང་། སྐྱོན་བརྗོད་བྱས་མ་རག་ན་ནི་ཚད་ཅིག་སྐྱག་རྫུན་མ་དེ་འདྲ་བཟོས་ནས་སྐྱོན་བརྗོད་བྱེད་པ་ཡིན་ན་དེ་འགྲིག་གི་ཡོད་མ་རེད། ང་འདྲ་བོ་ཅིག་སྤེན་པ་ཚེ་རིང་ལ་ཕག་པ་འདྲ་བོ་ལབ་ན་འདི་ངའི་ནོར་རེད། ང་ཙམ་མ་ཡིན་པ་ངའི་གི་ང་ལ་རྒྱབ་སྐྱོར་སུ་གང་གིས་སྤེན་པ་ཚེ་རིང་ད་ཅིག་དེང་སང་ཁ་ཤས་ཕག་ནག་འདྲ་བོ་ལབ་ཡོད་ད་འདི་ལ་འདི་ནོར་རེད་ད། འདི་ནོར་100%ནོར་རེད་ད་དེ་ཚོ་ཚང་མ། དེ་མ་གཏོགས་གཞན་པ་ཅིག་ཁ་ནོར་གི་འདུག་ཚིག་ནོར་གི་འདུག་ལས་ཀ་བྱེད་ཀྱི་མི་འདུག་ལབ་ན་དེ་འགྲིག་བསྡད་པ་ད་དེ་རྩ་བ་ཉིད་ནོར་རེད། འདི་ང་ཚོ་བོད་པ་ཚོ་གི་ཆབ་སྲིད་ཀྱི་ཐོག་ལ་བསམ་བློ་བཏང་ན་ཞེ་པོ་ཅིག་ང་ཚོ་གི་ནོར་གི་འདུག་བསམ་གི་འདུག་དེ་ནས་རིམ་པས་རིམ་པས་ཡར་རྒྱས་འགྲོ་གི་རེད་བསམ་གི་ཡོད་ངས། ཡ་ཡ་ལུང་རྟོགས་ལགས་ཨ་ནི་ད་ཡུན་རིང་པོ་ཞིག་ཆགས་སོང་ཨ་ནི་ཐུགས་རྗེ་གནང་དེ་རིང་། ལགས་ཐུགས་རྗེ་གནང་ཨ་ནི་ཁྱེད་རང་ལ་ཐུགས་རྗེ་ཆེ། Thank you, thank you. རྗེས་མ་མཇལ་ཡོང་། ཡ་ཡ། ཨོ་ཀེ་ཨ་ནི་ཚེ་རིང་བཱའི་བཱའི། ཨོ་ཀེ་ཨ་ནི་ད་བརྙན་ཐུང་རིང་པོ་ཞེ་པོ་ཅིག་ཆགས་སོང་། དགོངས་འགལ་མེད་པ་བྱེད་ཞུ་ཡ་ཡིན། ཨ་ནི་ད་གིན་ཐོག་མ་འདིའི་ནང་ལོགས་ལ་ངས་མདོ་སྨད་ཀྱི་སྤྱི་འཐུས་དང་དབུས་གཙང་གི་སྤྱི་འཐུས་བྱས་ནས་བཤད་བསྡད་ཤག་ཨ་ནི་ལུང་རྟོགས་ལགས་ཀྱིས་འགྲེལ་བཤད་བསྐྱོན་འདུག་ཁོ་རང་གཉིས་ཀ་དབུས་གཙང་གི་སྤྱི་འཐུས་རེད་འདུག་ཁོང་ཚོ་འདི་ལ་ཡང་མདོ་སྨད་མི་མང་ལ་ཡང་དགོངས་དང་ཐུགས་བདེན་ཞུ་ཡ་ཡིན། ཚང་མ་ལོ་ཚེ་རིང་བླ་མའི་སྐྱབས། ཚེ་བརྟན་ཆོས་སྒྲོན་ལགས་དཀོན་མཆོག་གསུམ། དགོངས་འགལ་མེད་པ་བྱས་ཡུན་རིང་པོ་མཇལ་ལ་ཡིན། Thank you. ཨ་ནི་མ་མཇལ་ཡུན་རིང་ད་མཇུག་པོ་མཇལ་བའི་གི་རེ་བ་ཡོད་ད། ལགས་སོ། ཨ་ནི་ཚང་མ་ལོ་ཚེ་རིང་བླ་མའི་སྐྱབས། དགའ་ཤོག་སྤྲོ་ཤོག་སྐྱིད་ཤོག་བོད་རྒྱལ་ལོ། བོད་རྒྱལ་ལོ། བོད་རྒྱལ་ལོ། ཚེ་རིང་།